ཕྱི་མ་མི་གཅིག་གིས་འདི་ང་ལ་ཁ་བཏང་ན། ཁོ་རང་དཔེ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། ནོར་འཁྲུལ་དེ་ག་རེ་བྱས་ཆགས་དགོས་ལབ་ན། ཁོས་ཀྱིས་ང་ཚོ་གི་སེམས་ཅན་ལས་ཀ་བྱེད་ཡས་ཀྱི་དངོས་གནས་ཁོ་རང་དེ་ཚང་མ་བཀག་བཞག་གི་ཡོད་རེད། སྡིག་པ་དེ་ཁོ་རང་དཔེ་ཤུགས་ཆེན་པོ་ཅིག་འཁྱེར་གྱི་ཡོད་རེད། ཨོ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཅོ་ཅོ་DK་Tibetan Animal YouTube Channel གི་མིང་ཅོ་ཅོ་ཁོ་རང་གི་ད་ག་རང་རེད་རོ། ཅོ་ཅོ་ཁོ་རང་ང་ཅིག་ང་big fan ཡིན་ལབ་ནས། ད་ང་ཚོ་སྐད་དུ་མ་སོང་ན་ཡང་big fan ཡིན་རོ། ཁ་ཆུང་ཅོ་ཅོ་ཁོ་རང་གི་ལས་ཀ་བྱེད་རྒྱུ་དེ་ཚོ་དངོས་གནས་ཁོ་རང་ཧང་སང་ཡ་རེད། ད་ང་ཚོ་མི་དཀྱུས་མ་གིས་བྱེད་ཐུབ་དཔེ་དཀའ་ལས་ཁག་པོ་རེད། ད་ང་རང་རུ་ནས་ཁྱི་དགའ་བོ་བྱེད་རོ། ཡིན་ནའི་འདི་ལྟ་སྐྱོང་བྱེད་དགོས་དྲན་གྱི་འདུག་རེད། ཡིན་ནའི་ད་ཡོང་གི་མི་འདུག་ང་ཡ། དྲང་པོ་ཤོད། ལམ་ཁ་དཀྱིལ་མ་ལ་ཁྱི་ང་ཚོ་ཁྱི་སྤང་འཁྱམ་ལ་ཡ། ཁྱི་འཁྱམ་ཁྱི་ལས་རེད་སོ་རེད། ཁྱི་འཁྱམ་ཁྱི་དེ་ཚོ་ལ་ང་ཁ་ལག་འདྲ་སྤྲད་ཏིས་ཏིས་མ་ཤོད། ཚོང་རྒྱག་ས་དེ་བ་ལ་ཏིས་ཏིས་སྤྲད་ཨ་ནི་རྫོགས་རེད། ད་ཅོ་ཅོ་རུ་ནི་དེ་ཚོ་ཚང་མ་སྙིང་རྗེ། ཁྱི་ནད་པ་རེད་བ་ཅོ་ཅོ་རེད། ནད་པ་དང་ཨ་མ་མེད་རྒྱུ་ཕྲུ་གུ། ཨ་མ་མེད་རྒྱུ་དང་འདི་ཚང་མ་བསྡུ་སྐོང་ནས་ནང་དུ་ད་བདག་པོ་རྒྱག་ནས་སྙིང་རྗེ་དཔེ་ཡག་པོ་རེད། ད་འདི་big deal རེད་བ། མི་དཀྱུས་མ་ཅིག་བྱེད་དཔེ་དཀའ་ལས་ཁག་པོ་རེད། ད་ཨ་ནི་ང་ནམ་རྒྱུན་YouTube ནང་མཐོང་བསྡད་ཡོད་རེད། ང་ད་ཁ་ལོ་རེད། ད་ཅོ་ཅོ་ཐུག་ན་ཐུག་ན་དྲན། ད་ད་རེས་finally ལྡི་ལི་ལ་ཐུག་སོང་རེད་བ། ཨ་ནི་ངས་ཅིག་གཟིགས་མོ་བ་ལ་དེ་ཅོ་ཅོ་ཁྱོད་རང་གི་ངོས་ནས་ངོ་སྤྲོད་ཆུང་ཆུང་ཅིག་ཡོད་ན་སྐུ་མཁྱེན་ངོ་སྤྲོད་བྱེད་རོགས་བྱེད་ད། ཨོ། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་རྡོ་རྗེ་རེད། མོན་གྷོ་ཀེམ་7-31། 7-31ཡིན། ད་ལྟ་ང་ཀེམ་8པའི་གི་འོག་ལ་ཡོད་རེད། ཁྱི་གི་ད་ལྟ་ང་ཚོ་གི་ད་ལྟ་ཅིག་shelter ཞིག་ཡོད་རེད་བ། DK Tibetan Animal Care ལབ་ནས་shelter ཞིག་ཡོད་རེད། ད་ལྟ་ཨེ་ཀར་1དང་ཕྱེད་ཀ་ཟེར་ཡོད་རེད། འོ་དེ་ནང་ལོགས་ལ་ང་ཚོ་གིས་ཁོང་ཚོ་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ལགས་སེ། ཨ་ནི་ད་ཅོ་ཅོ་ཁྱོད་རང་ག་ལེར་ད་ལོ་ག་ཚོད་འགྲོ་གི་རེད། ད་དེ་འདི་བཟོས། ད་དེ་ལོ་8འགྲོ་གི་ཡོད་རེད། ལོ་8སོང་མ་མ་དཔེ་ཡག་པོ། ཨ་ནི་ལོ་8དེ་ནང་དཀའ་ལས་མང་པོ་འཕྲད་ཡོད་རེད། ད་ཅོ་ཅོ་ཁྱོད་རང་ལ། ལོ་8ནང་ལོགས་ལ་དཀའ་ལས་ཏོ་ད་ཤི་མི་ཤི་འཕྲད་ཟེར་བ། ག་ལ་ན་ཕྱི་ད་ནས་ལས་ཀ་དྲང་པོ་བྱས་ལ་དཀའ་ལས་ཁག་པོ་ཡོད་རེད། འོ་དེ་ཡིན་ན་དཀའ་ལས་ཏོ་ཤི་མི་ཤི་འཕྲད་ཀྱི་འདུག་ད་ལྟ་ཡིན་ན་དཀའ་ལས་དཀའ་ངལ། དཀའ་ལས་དང་དཀའ་ངལ་གཉིས་ཆ་ད་དཀའ་ལས་ལོགས་ཀ་རེད། དཀའ་ངལ་ལོགས་ཀ་རེད་བ། རེད། འོ་དེ་ཡིན་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་ཡིན་ན་ཡང་ང་ལ་ད་ལྟ། ལགས་སེ་ལགས་སེ། དེ་ནས་ཁ་ལོར་ད་ཅོ་ཅོ་ཁྱོད་རང་ད་ལྟ་ལྡི་ལི་ལ་སླེབས་དགོས་རྒྱུ་མཚན་འདུག་ལྡི་ལི་ལ་སླེབས་དགོས་རྒྱུ་མཚན་དེ་དངོས་གནས་བྱས་ན་ད་ཁ་སང་ང་ལ་ད་ལྟ་ག་རི་ཅིག་ཡོད་རེད། ལགས་སེ། Tata Winger་9+1། འོ་དེ་ངས་བེང་ནས་ལོན་ལེན་རེད། འོ་དེ་ལོན་ལེན་དགོས་ཀྱི་རྒྱུ་མཚན་དེ་རྣམ་པ་ཚོ་ལ་ངེད་ཀྱིས་ཞུ་དགོས་རེད་བ། ག་རེ་ལབ་ན་ད་ང་སྔས་མ་འདྲ་བོ་ཡིན་ན་ཁྱི་ཉུང་ཉུང་རེད། འདི་གམ་དཀའ་ལས་འཕྲད་ཀྱི་ཡོད་མ་རེད། ད་ལོ་གཉིས་གསུམ་ཙམ་ང་ལ་དཀའ་ལས་འཕྲད་བསྡད་རེད། ག་རེ་ལབ་ན་དཀའ་ལས་འཕྲད་དེ་ད་ཁྱི་ལ་ཉི་མ་གཅིག་ང་ཚོ་གྲོད་ཁོག་སྟོང་པ་བཞག་གི་ཡོད་མ་རེད་རྩ་ནས། ཉི་མ་རྟག་པར་continue ཁ་ལག་སྤྲད་སྤྲད་པ་བསྡད་དགོས་རེད། ཁ་ལག་སྤྲད་སྤྲད་པ་བསྡད་དེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས། ད་ཉི་མ་གཅིག་དཀའ་ངལ་འཕྲད་དེ་དེའི་རྗེས་ལ་2023ལ་ང་ཚོ་གི་ཞལ་འདེབས་སློང་ག་འགྲོ་རེད། ནང་སྲིད་ཀྱི་ཆོག་མཆན་ལེན་ཞལ་འདེབས་སློང་ག་འགྲོ་རེད། ག་བ་ག་ས་ལ། ད་ངེད་ཀྱི་དམིགས་ཡུལ་དེ་ག་རེ་ལབ་ན་ཕ་གི་ལ་དངོས་གནས་ཁོ་རང་ཁྱི་བསྡད་ས་ད་མ་ཡོང་བ་ལ་སོགས་པ་བྱས་ན་ང་ཚོ་མེད་པ་འདྲ་བོ་བྱུང་ན་ཡང་རྗེས་མ་ད་བོད་པ་ང་ཚོ་དངོས་གནས་ཁོ་རང་སེམས་ཅན་ལ་དགའ་བོ་ཡོད་མཁན་མང་པོ་ཞིག་ཡོད་རེད། འོ་དེ་ཚོ་གིས་ཅིག་ལག་པ་འཆང་ན་བསམ་ནས་ང་ཚོ་གིས་ཅིག་ཡར་རྒྱས་བཏང་ཡས། སེམས་ཅན་དུད་འགྲོ་གི་བསྡད་ས་ཡར་རྒྱས་བཏང་ཡས་ཆེད་དུ་ང་ཚོས་ཕ་གི་ལ་ཁང་པ་ཅིག་བཟོ་ཡས་ཀྱི་འཆར་གཞི་བཏང་རེད། འབུམ་6དང་5000་མི་སི་ཏྲི་ལ་སྤྲད་རེད་ང་ཚོ་གིས། དེ་ནང་བཞིན་ཟླ་བ་10་11ད་ང་ཚོ་འགྲོ་བསྡད་རེད་བ་ལོ་གཅིག་འགྲོ་བསྡད་དེ་མི་ལ་ལ་གླ་ཆ་སྤྲད་དང་ཁྱི་ལ་ཁ་ལག་སྤྲད་དང་བ་ཕྱུགས་ལ་རྩྭ་སྤྲད་དང་ཚང་མ་བ་ཕྱུགས་ནད་པ་དང་ཁྱི་ནད་པ་དང་དེ་ཚོ་ཚང་མ་སྨན་བཅོས་བྱས་དང་ག་རེ་ཐོག་ལས་ན་ཞལ་འདེབས་ཀྱི་སྐོར་ནས་ང་ཚོ་དེ་ནས་བཏང་གི་བཏང་གི་བྱས་རེད། ང་ཚོ་གི་དེ་འདྲ་དེ་འདྲ་བྱས་ནས་རེད་བ། དེ་ནི་ང་ཚོ་གི་ག་རི་ཅིག་བུ་ལོན་གཡར་དགོས་ཡས་ཀྱི་རྒྱུ་མཚན་དེ་ཕྱི་མ་ཁྱི་དེ་ཚོ་ལ་ཉི་མ་གཅིག་ཡང་གྲོད་ཁོག་སྟོང་པ་མ་ལ་ཡས་ཀྱི་ཆེད་དུ། ད་ནི་ང་ཚོ་མོན་གྷོ་ནས་ཧུབ་ལི་འདྲ་ཅིག་འགྲོ་ན་རེད་བ། དེ་ནས་པེ་སེ་ཅིག་རག་གི་རེད་བ། དེ་དེའི་གྲས་འབོ་ར་གཉིས་ཉོ་ཐུབ་ཀྱི་རེད་བ། འོ་དེ་གྲོད་ཁོག་སྟོང་པ་མ་ལ་ཡས་ཀྱི་ཆེད་དུ་ང་ཚོ་གི་ལས་ཀ་འདི་བསམ་བློ་བཏང་ན་ག་རི་འདི་བུ་ལོན་གཡར་རྒྱུ་རེད་ང་ཚོ་གི་གཙོ་བོ་འདི། གཉིས་པ་དེ་ག་རེ་ལབ་ན་ད་ང་ཚོ་གི་ལས་ཀ་འདི་དངོས་གནས་ཁོ་རང་སོ་སོ་ནང་གི་ཁྱི་དེ་འདྲ་འདུག་བ། འོ་དེ་ཚོ་ལ་ང་ཚོ་སྨན་བཅོས་བྱེད་རོགས་བྱེད་ལབ་ན་བརྒྱ་ཆ་100ཐམ་པ་དུས་ཚོད་སྟོང་པ་ཞིག་ལ་ང་འགྲོ་གི་ཡོད་རེད་བ། ཡིན་ན་ང་སློབ་སྦྱོང་དེ་འདྲ་དང་ཡི་གེ་ཀློག་ཤེས་ཨིན་ཇི་དང་བོད་ཡིག་ག་རེ་ཐོག་ལ་ནས་ཡི་གེ་ཀློག་ཤེས་མེད་རེད་བ། ཡིན་ན་ཨེམ་ཆི་སར་འགྲོ་འགྲོ་གཉིས་ཀྱི་ཉམས་མྱོང་ཁྱི་ལ་གུལ་གོ་བཏང་ཡས་ག་རེ་ཐོག་ལ་ནས་རེད་བ། ཁྱི་རྨ་དེ་ཚོ་དང་ག་རེ་ཐོག་ལ་ནས་ང་ཚོ་གི་ཡག་པོ་བྱེད་ཡས་ཀྱི་དངོས་གནས་ཁོ་རང་སྨན་དང་དེ་ཚོ་ག་རེ་ན་སྨན་ཡག་ག་བཞག་ཡས་དང་། ག་རེ་ཐོག་ལ་ན་ཁབ་དེ་ཚོ་ང་ཚོས་ཁྱི་གཅིག་ལ་ཁབ་རྒྱག་བྱས་ན་ཁྱི་གཞན་དག་ལ་ཁབ་མ་རྒྱག་དེ་འདྲ་ཚང་མ་དེ་འདྲ་ང་ཚོ་ཡུས་བྱེད་ཀྱི་ཡོད་རེད། དེ་ཚོ་ལ་ང་ཚོས་རོགས་པ་བྱེད་འཆར་གཞི་བཏང་གི་ཡོད་རེད། རོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་ང་ཚོ་གི་ག་ལ་ན་ད་ད་ལྟ་དུས་ཚོད་དེ་ལ་ལོ་ ད་སྔོན་མ་འགྲོ་བས་ན་ཁྱི་ཉུང་ཉུང་རེད། འགྲོ་སོང་ཉུང་ཉུང་རེད། ད་ལྟ་དེ་ཁྱི་མང་འགྲོ་གི་ཡོད་རེད། ད་ཁྱི་མང་རུ་འགྲོ་དུས་ང་ཚོ་གི་ཁྱི་དེ་ཚོ་ད་ང་ཚོ་གཤག་བཅོས་བཏང་ས་རེད། ད་ད་ལྟ་ཁྱི་ཧ་ལས་ན་250་ཅིག་གི་རྒྱུ་རེད། ད་ལྟ་ཊོ་ཊལ་270ཁྱི་ཡོད་རེད། དེ་ནས་ད་ཁྱི་200ཙམ་ཅིག་གཤག་བཅོས་བཏང་ས་རེད། དེ་ནས་ད་ཁྱི་ཕྲུག་ཡིན་དུས་ཨ་མ་མེད་རྒྱུ་སྤུ་གུ་དེ་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་དུས་འོ་དེ་ཚོ་ཚང་མ་ང་ཚོ་གི་ཡར་དྲུག་ནས་ཁྱེར་སླེབས། ད་དུས་ཚོད་དེ་ལ་ཁྱི་270ཆགས་དུས་ང་ཚོ་གི་ཨེ་སི་ཊོབ་བྱས་ས་རེད། ཁྱི་ལེན། ཨ་མ་མེད་རྒྱུ་སྤུ་གུ་དེ་ཚོ་ཡིན་ནའི་ལེན་ཐུབ་ཀྱི་ཡོད་མ་རེད། དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། ག་ལབ་ན་ཁྱི་མང་རུ་མང་འགྲོ། ཟས་སོང་དེ་ག་ལབ་ན་གོ་མི་ཐུབ། དཀའ་ངལ་ཤུགས་ཆེན་པོ་ཞིག་སླེབས། སྨན་བཅོས་ཅིག་བྱེད་དགོས་བསམ་ན་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས། ཡིན་ན་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་ཚོ་གིས་ང་རང་གི་ད་ལྟ་ཡུ་ཊུབ་ནང་ལ་ཕོ་ལོ་ཝར་སི་དེ་ཚོ་གིས་དངོས་གནས་ཁོ་རང་ཞལ་འདེབས་གནང་གི་ཡོད་རེད། ཏོག་ཙམ་ཏོག་ཙམ་ཞལ་འདེབས་གནང་རྒྱུ་གི་དངོས་གནས་ཁོ་རང་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡོད་རེད་བ། ཡིན་ནའི་དེའི་འགྲོ་སོང་ཚང་མ་རྩ་ནས་འདང་གི་ཡོད་མ་རེད། དེ་མི་ལ་ལ་རེད་བ། ད་ཨེག་ཛམ་པལ་ལ་ན་རན་སྔོན་མ་སྒོར་མོ་350རེད་ཁོ་ལ། ད་ཁོ་ལ་སྒོར་མོ་500ཆགས་བསྡད་ཡོད་རེད། ཉི་མ་རེ་རེ་ལ་500ཆགས་བསྡད་དེ་15000སྤྲད་དགོས་རེད་ཁོ་ལ། ཅོ་ཅོ་སྐྱེ་དམན་འགྲོ་བ་ཡིན་ན་ཚོང་ཁང་སྒོ་བརྒྱབ་ན་ང་ལ་རོགས་པ་བྱས་རེད་སྔོན་མ། ད་དེ་མོ་ལ་གླ་ཆ་སྤྲད་དགོས་རེད་བ། འོ་དེ་ནས་མོ་ལ་སྔོན་མ་ངས་ག་རི་ཉོས་དུས་100000གཡར་རེད། ད་ད་ལྟ་ཡར་བྱས་མར་བྱས་མོ་ལ་106000། དེ་ནང་བཞིན་དེ་ནས་ན་རན་ལ་4041། སྤྱི་ཟླ་10པའི་གི་ཟླ་ཤུལ་ད་4041སྤྲད་འདུག་སབ་ཇི་ཡོད་ལ་ད་ལྟ་ང་ཚོ་ཚོད་མ་སབ་ཇི་བཙོང་གི་ཡོད་ར། འོ་དེ་ཁོ་རང་ལ་རེད་བ་80000སྤྲད་འདུག 80000། དེ་ནས་ད་ལྟ་མེ་ཌི་ཀལ་ལ་480000། དེ་ནང་བཞིན་ར་ཇུ་ཚོང་ཁང་ལ་རེད་བ་30000ཡོད། 30ནང་ནས་ཁ་སང་ཞལ་འདེབས་ཏོག་ཙམ་རག་དེ་ངས་100000ཁོ་ཚོ་ལ་སྤྲད། དེ་ནང་བཞིན་ག་ལ་དགོས་རེད། ད་ལྟ་ཧོབ་ལི་ག་ལ་དགོས་རེད། MH ཧོབ་ལི་ཇར་ནལ་སི་ཊོར། ཁོ་ད་ནས་འབྲས་ཉོ་གི་ཡོད་ཨ། སྔོན་མ་འབྲས་བུ་ལོན་དེ་འདྲ་ཅིག་གཡར་དེ་འདྲ་ཅིག་12700ཅིག་འདུག་འོ་དེ་ནས་སྒོར་མོ་ཁོ་ལ་ངེད་ཀྱིས་སྒོར་མོ་10000སྤྲད། 2000 3000དེ་འདྲ་བྱས་ནས་འགྲོ། 10000སྤྲད། 10000སྤྲད་སོང་ཆ་ལ་2700ཅིག་ཁོའི་རྩར་ལྷག་འདུག་དེ་ཆི་ཀེན་ང་ཚོ་ཆི་ཀེན་གྱི་རྐང་པ་ཉོ་གི་ཡོད་རེད་བ། རྐང་པ་ཉོས་དེ་འདྲ་བྱས། ཁ་སང་ད་ཆ་ཡུན་རིང་པོ་ཅིག་རྗེས་ལ་ངས་ཆི་ཀེན་ཅིག་ཉོས་ཡོད་རེད་བ། ལོ་གཅིག་གི་རྗེས་ལ། འོ་དེ་ལ་ཁོ་ལ་སྒོར་མོ་4000ཅིག་དེ་ནི་ང་ཚོ་ཞལ་ལག་སྤྲོད་ཀྱི་ཡོད་ར། ཞལ་ལག་དེ་ག་ཅིག་སྤྲོད་ཀྱི་ཡོད་ལབ་ན་ཁྱི་གཅིག་གཅིག་ལ་ན་ཚ་མི་དགོས། ཕྱི་ལོགས་ལ་ཡར་མར་འགྲོ་མཁན་དེ་ཚོས་ང་ཚོ་ཞལ་ལག་སྤྲོད་ཡ་དེ་བྷི་ལེག་ཕེ་ནེལ་རེད། ཉི་མ་གཅིག་ལ་རེད་བ། བྷི་ལེག་ཕེ་ནེལ་དེ་ཁྱི་གི་རྐང་པར་སྤྲོད་དུས་ཡོད་རེད་བ། ཁོང་ཚོ་ག་ལབ་ན་བླུག་དགོས་རེད། ང་ཚོ་བླུག་དུས་ཁོང་ཚོ་གི་ད་ན་ཚ་ཕར་ཚུར་མི་འགོས་ཆེད་དུ་གཅིག་བྱས། དེ་ནང་ལོགས་ལ་གཙང་མ་བཞག་ཡས་ཀྱི་གཅིག་བྱས། འོ་དེ་འདྲ་བྱས་ནས་བྷི་ལེག་ཕེ་ནེལ་ཉི་མ་གཅིག་ལ་ལི་ཊར་8 9 10འགྲོ་གི་ཡོད་རེད། ད་ཨེག་ཛམ་པལ་ཁྱི་ནད་པ་པར་ཝོ་ནད་པ་འདྲ་བོ་ཡིན་ན་རེད་བ། དེ་ལ་ལི་ཊར་20 25འགྲོ་གི་རེད། ཉི་མ་གཅིག་ལ། འོ་དེ་འདྲ་བྱས་ནས་རེད་བ། ཁོ་ལ་33000བུ་ལོན་ཆགས་དུས། བེང་ཁོ་རང་ནས་ད་ལོ་གསུམ་བཞི་འགྲོ་སོང་རེད་བ། བེང་ནས་ངས་100000གཡར་རེད་བ། དེ་ལ་ངས་སྐྱེད་ཀ་སྤྲད་དེ་རེད། ལོ་རེ་རེ་ལ་སྐྱེད་ཀ་སྤྲད་དེ་རེད། ཁོ་ལ་100000སྤྲད་ཡོད། ཚང་མ་བསྡོམས་པས་རེད་བ་49290ཆགས་དེ་ཤག་ད་འདི་གི་ཊེན་ཤན་ཅིག་ལེན། ཁ་བསྡུ་ཁོ་རང་ཁ་སང་སྦེང་ལོར་ལ་ང་གཅིག་འགྲོ་ཡིན། ག་རི་ཁྱེར་མི་སྐྱེལ་ག་འགྲོ་ཡིན། མི་བརྒྱད་འདུག་རེད་བ། ཨེར་པོར་ཊར་མི་ནལ་2ལ་སྐྱེལ་ཡིན་རེད་བ། དེ་ང་ལམ་སང་ཁོ་རང་ཚུར་སླེབས་ཡར་བྱས་མར་བྱས། སྦེང་ལོར་དང་ཏུམ་ཀུར་གྱི་དཀྱིལ་མ་ལ། དེ་གཅིག་འདུག་ཁྱི་ཕྲུག་གཅིག་འདུག་ཏོལ་མེ་ལེ་ཀོ་ནི། འོ་དེ་ཁྱི་ཕྲུག་དེ་རེད་བ། ད་ངས་ཀྱི་གཡུག་འགྲོ་སོང་ན་རེད་བ། ཁྱི་ཕྲུག་དེ་གམ་གཅིག་མ་ཞིག་མི་འདུག་ངས་བི་ཌི་ཡོ་ནང་ལ་ཁ་སང་སྔོན་མ་བླུགས་ཡིན་རེད་བ། དེ་གམ་གཅིག་མ་ཞིག་མི་འདུག་འོ་དེ་ངས་ཀྱི་གཡུག་འགྲོ་སོང་ན། ང་རང་ལ་ཁྱི་མང་པོ་ཅིག་ཡོད། ད་དཀའ་ངལ་ཅིག་འདུག་བསམ་ན་རེད་བ། ངས་གཡུག་འགྲོ་སོང་ན་ཁོ་100%ཐམ་པ་ག་རི་གི་ལེན་གྱི་རེད། འོ་དེ་ངས་ཁོ་ཡར་སྒྲུག་ང་རང་ག་རི་ནང་ལ་བཞག་ག་རི་ག་བ་ག་ས་ནས་ལག་པ་བཅག་བཀག་ཁོ་ངའི་རྩར་མགྱོགས་པོ་མ་ཡོང་། ད་སྨོན་ལམ་རྒྱབ་ཀྱི་རྒྱབ་ཀྱི་ཁོ་ངས་ཡར་སྒྲུག་ནས་རེད་བ། དེ་ང་རང་ག་རི་ནང་ལ་བཞག་རེད། དགོང་དག་མཚན་ཆུ་ཚོད་9དང་ཕྱེད་ཀ་ལ། ང་ཡིན་ཏོ་ཏེས་ཉལ་ཆུ་ཚོད་2 3ཅིག་དེ་དགོང་དག་མཚན་ཆུ་ཚོད་9དང་ཕྱེད་ཀ་ལ་མོན་གྷོ་ལ་སླེབས། དེ་ཁོ་ལ་ཁ་ལག་སྤྲད། དེ་འདྲས་བྱས་ནས་ཁོ་དེ་འདྲས་བྱས་ནས་ང་ཚོ་གི་རྩ་ལ་བཞག་རེད། དེ་འདྲས་སྙིང་རྗེ་དེ་ག་ལབ་ན། ཕོ་ཅོ་དེ་གཅིག་མཐོང་དུས་རེད་བ། ད་སྙིང་རྗེ་དེ་རང་ཤུགས་མེད་ཁོ་རང་ང་ལ་ད་སྙིང་རྗེ་གི་ཚོར་བ་ཅིག་ཡོད་རེད་བ། འོ་དེ་སྐྱེ་ལི་གི་འདུག་བ། འོ་དེ་ནས་ངེད་ཀྱི་གཡུག་མུ་ཏོག་ཅིག་ཡར་ཁྱེར་སླེབས་རེད། ད་ཁྱི་ནད་པ་འདྲ་བོ་ཅིག་ཡིན་ན་རེད་བ། ད་ང་ཚོ་ལ་དངོས་གནས་ཁོ་ར་ད་དུས་ཚོད་ཅིག་མེད་བ། དུས་ཚོད་ཅིག་ཡོད་མ་རེད། ད་ང་རང་ཚོ་དེ་ལ་སྨན་བཅོས་མང་པོ་བྱས་བསྡད་ཀྱི་ཡོད་རེད། དུས་ཚོད་ཅིག་མེད་དེ། ད་ཁྱི་དེ་ཚོ་གིས་ང་ཚོ་ལ་བི་ཌི་ཡོ་ཅིག་བསྐུར་སླེབས་དུས་རེད་བ། ལྟ་གི་རེད་བ། ད་སེམས་པ་མི་སུ་བ་བྱས། ད་དེ་ལས་ཀ་མཚམས་བཞག་ཕར་འགྲོ་དགོས་རེད། ལས་ཀ་མཚམས་བཞག་རེད་བ། ཁོང་ཚོ་ལ་རོགས་པ་ཅིག་བྱེད་རོགས་བྱེད་ལབ་ཕར་འགྲོ། སྨན་བཅོས་ད་ཕ་གི་རང་སྨན་བཅོས་བྱས་ན་ར་ཕ་གི་རང་བཞག་བཞག་ཕ་གི་སྨན་བཅོས་བྱས་མེད་ན་ཡར་ཁྱེར་སླེབས་དགོས་རེད། ཡར་ཁྱེར་སླེབས་བཞག་ས་ཡོད་མ་རེད། དང་པོ་ཏོ། ནང་ལོགས་ལྕགས་ཤོག་ཁང་པ་དེ་ནང་ལ་ག་ལ་སྡོད་མ་ཤེས་ཡོད་མ་རེད། ག་ལ་སྡོད་ནང་ལ་ཅོ་ཅོ་སྐྱེ་དམན་དང་ངའི་སྐྱེ་དམན་ཉལ་གྱི་ཡོད་རེད། ཕོ་ཅོ་བ་ཕྱུགས་བཞག་ས་ཁང་པ་དེ་ནང་ལ་ང་ཉལ་གྱི་ཡོད་རེད། ང་མཉམ་དུ་ཁྱི་ཉལ་གྱི་ཡོད་རེད། ཁྱི་ནད་པ་ཉལ་གྱི་ཡོད་རེད། རྫ་མ་བ་ལ་ཁྱི་ཕྲུག་དང་ཁྱི་དང་དེ་འདྲ་ད། འོ་དེ་ཚོ་མང་པོ་ཅིག་ཉལ་གྱི་ཡོད་རེད། དེ་འདྲ་བྱས་ནས་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས། དེའི་སྒང་ལ་བུ་ལོན་མང་པོ་ཅིག་སླེབས། ད་ལྟ་ད་བུ་ལོན་དེ་འདྲ་ཆགས་མ་མྱོང་དངོས་གནས་ཁོ་ར། ད་དེ་འདྲ་ཅིག་བུ་ལོན་ཁྱི་མང་མང་འགྲོ་དུས་བུ་ལོན་མང་པོ་ཅིག་ཆགས་དུས་དེ་ནི་ང་ལྡི་ལི་ལ་སླེབས་རེད། གཙོ་བོ་དེ་ང་ལྡི་ལི་ལ་སླེབས་དགོས་རྒྱུ་མཚན། དེ་ནས་ཞལ་འདེབས་སློང་ཡས་ཀྱི་ཆེད་དུ་ལྡི་ལི་ལ་སླེབས་རེད། ད་ངས་ཧ་གོ་ན་རོ་ས་གནས་འགོ་འཛིན་གྱི་ཆོག་མཆན་འཁྱེར་སླེབས་ཀྱི་རེད། བོད་སྐད་ནི་ངས་ས་ནས་ཧ་གོ་གི་ཡོད་མ་རེད། དེ་ནས་ལྡི་ལི་ལ་ཅིག་གི་ཇ་མགོན་ལས་ཁུངས་ལ་བཅར་རེད། ཇ་མགོན་ལས་ཁུངས་ལ་བཅར་ཏེ་སྐུ་ངོ་ལ་ཡར་བཅར་གསུངས་རེད། སྐུ་ངོ་ལ་ཡར་བཅར་ཏེ་མོན་གྷོ་ས་གནས་འགོ་འཛིན་གྱི་ཆོག་མཆན་དགོས་རེད་གསུངས་རེད། ས་གནས་འགོ་འཛིན་གྱི་ཆོག་མཆན་འདི་བྱས་ཏེ་ངས་ཅོ་ཅོ་གཟའ་ཟླ་བ་ལ་འགྲོ་རེད། ཞོགས་ཀས་ས་གནས་འགོ་འཛིན་ཞུས་མི་འདུག་ལ། དེ་ཉིན་གུང་ཆུ་ཚོད་2་པ་རྗེས་ལ་འགྲོ་རེད། 2་པ་རྗེས་ལ་ལས་དྲུང་གིས་དེ་ས་གནས་འགོ་འཛིན་ཉི་མ་10་གུང་སེང་རེད་ལ། ཉི་མ་8 9་10་ད་ག་ཚོད་ཅིག་གུང་སེང་རེད་ལ། འོ་དེ་འདི་དེ་ནས་ས་གནས་འགོ་འཛིན་ལ་དང་པོ་ཁ་པར་ཅིག་བཏང་ཡིན། དེ་ནས་ཁ་པར་ཕོན་ཅིག་བཏང་སྟེ་ས་གནས་འགོ་འཛིན་ད་ལྟ་ཆུ་ཊི་རེད་ཤག་འོ་དེ་འདི་དེ་ནས་དེ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད། རྣམ་པ་ཚོ་མཁྱེན་གྱི་རེད། ལྡི་ལི་ལ་ད་ཕྱི་ད་ནས་ང་རང་རུམ་དེ་ནས་སྒོར་མོ་500་རེད་དྲང་པོ་ལས། དེ་ནས་ཞེས་ཁ་ལག་ཟ་དགོས་རེད་བ། དང་པོ་དུ་སེམས་ལ་གཉིད་ཡོད་ཁུག་མ་སོང་། ཉི་མ་གཉིས་ནས་ཁ་ལག་དེ་ཉི་མ་གཉིས་ནས་དུས་གཅིག་གཅིག་ཁ་ལག་མ་ཤི་ཟ་མེད། ད་ཊེན་ཤན་མང་དྲགས་ནས། དེ་ནས་ད་ཅིག་ཡར་འགྲོ་དགོས་རེད་མར་འགྲོ་དགོས་རེད། སྒོར་མོ་ཟེར་བ་ལྷག་བསྡད་ཡོད་རེད། གཙོ་བོ་དེ། ཁ་ལག་ནི་བ་སྤུ་ནང་ལ་སྒོར་མོ་2000་ཅིག་ལྷག་བསྡད་ཡོད་རེད། སྒོར་མོ་2000་ནང་ནས་ཞོགས་ཀས་རྒན་བྱམས་པ་གིས་སྒོར་མོ་1000་ཅིག་ཞལ་འདེབས་རྒྱག་ཟེར་བ། འོ་དེ་འདྲ་བྱས་ད་བ་སྤུ་ནང་ལ་སྒོར་མོ་2000་3000་ཅིག་ལྷག་བསྡད་ཡོད་རེད། ཡར་འགྲོ་དགོས་རེད་མར་འགྲོ་དགོས་རེད། སྒོར་མོ་ཟེར་བ་བྱས་ཊེན་ཤན་མང་ཐག་ཆོད་ཅིག་ཁྱེར། དེ་ནི་ངེད་ཀྱི་དངོས་གནས་ཁོ་རང་དེ་ནི་བུ་ཡ་རབས་གོ་བ་གྲ་ཅིག་ཡོད་རེད་ལ། དེ་ནི་ངེད་ཀྱི་དང་པོ་ང་ལ་མི་གཅིག་ལ་ཡ་ལ་ཟེར་བ་བུ་ཡ་རབས་དེ་འདྲ་ཅིག་ཡོད་རེད། ཁོ་སྙིང་རྗེ་སྤུ་གུ་ཡག་པོ་ཡོད་རེད། དེ་འདྲ་ཅིག་དངོས་གནས་ཁོ་རང་མི་ངའི་བུ་ཡ་རབས་རེད་ཤག་ར། ཕྱི་ད་ནས་སེམས་པ་དེ་ཡ་རབས་འདུག་ར། དེ་ནི་ངེད་ཀྱིས་ཁོ་མཉམ་དུ་འབྲེལ་བ་གནང་ཡིན་ར། འོ་དེ་འདྲ་ཅིག་མ་རེད་པས། རེད་རེད་རེད། འོ་འདྲ་རེད། ཨ་ལས་ད་འདྲ་སྙིང་རྗེ་ཅོ་ཅོ་དཀའ་ལས་དཔེ་ཤུགས་ཆེན་པོ་འཕྲད་འདུག་ང་ད་ཨི་མོ་ཤ་ནལ་ཆགས་སོང་ཡ། ཡ་ད་དེ་འདྲ་རེད་རེད། ཨ་ནི་ཅོ་ཅོ་ཁྱེད་རང་མོན་གྷོ་ལ་ལས་ཀ་བྱེད་དུས་ག་རེ་ཟ། མི་དེ་ཚོ་གིས་ག་རེ་རྒྱབ་སྐྱོར་བྱེད་ཀྱི་འདུག་ཡ་ག་རེ་བྱེད་འདུག་གཙོ་བོ་དེ་ནམ་རྒྱུན་དུ་ངེད་ཀྱི་བི་ཌི་ཡོ་ནང་ལ་ཡ་ལབ་ཀྱི་ཡོད་རེད། གཙོ་བོ་དེ་ད་ངེད་ཀྱི་རོགས་པ་དེ་ཚོ་ལ་སྐད་ཆ་བཤད། རྡོ་རྗེ་ལགས་ཟེར་ཁ་བཏང་ཡ་བཏང་གི་རེད་ཟེར་བ། གོང་ས་མཆོག་ལ་ཁ་བཏང་གི་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་ལ་ཁ་བཏང་ཡ་དང་ང་ལ་ཁ་བཏང་ཡ་གཉིས་ཀྱི་དཔེ་ཁེ་ཕན་ཡོད་རེད། ག་ལབ་ན་གོང་ས་མཆོག་དངོས་གནས་ཁོ་རང་སངས་རྒྱས་རེད། ནུས་པ་འདི་བྱས་ཡོད་རེད། གོ་མ་ཡོད་རེད། ང་ཚོ་མི་གཅིག་རེད། དཀྱུས་མ་རེད་བ། དཀྱུས་མ་མི་གཅིག་ཡིན་དུས་ང་ལ་ཁ་བཏང་ན་ཁོ་རང་དཔེ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། ནོར་འཁྲུལ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཁོས་ཀྱིས་ང་ཚོ་གི་སེམས་ཅན་ལས་ཀ་བྱེད་ཡས་ཀྱི་དངོས་གནས་ཁོ་རང་དེ་ཚང་མ་བཀག་བཞག་གི་ཡོད་རེད། སྡིག་པ་དེ་ཁོ་རང་དཔེ་ཤུགས་ཆེན་པོ་ཅིག་འཁྱེར་གྱི་ཡོད་རེད། ག་ལབ་ན་ངེད་ཀྱིས་བྱེས་ལ་ལས་ཀ་བྱེད་དགོས་བསམ་ཡས་དེ་བཀག་འགྲོ་གི་ཡོད་རེད། དུས་ཚོད་དེ་ལ་ལས་ཀ་བྱེད་ཡས་དེ་བཀག་འགྲོ་གི་ཡོད་རེད། ག་རེ་བྱས་ལབ་ད་དེ་བཀག་ཡས་ཀྱི་རྒྱུ་མཚན་དེ། ཁོང་ཚོ་གིས་ང་ཚོ་ལ་ཁྱི་ཉར་རོགས་བྱེད་ལབ་ཀྱི་ཡོད་རེད། ནང་གི་ཁྱི། དེ་འདྲ་གང་ཡོང་གི་རེད། ནང་ཁྱི་ལས་ཤི་དོ། སོ་སོ་བདག་པོ་རྒྱག་མ་ཐུབ་ན་སྙིང་རྗེ་མོ་མཐོང་། ངས་ནམ་རྒྱུན་ལབ་ཀྱི་ཡོད། ངའི་བརྙན་ཐུང་ནང་ལ་ར། ཁ་ཤས་ད་ཁྱི་ལ་སྙིང་རྗེ་སྐྱེ་ནི་མ་རེད་ད། སོ་སོ་སྤུ་གུ་འདྲ་བརྩེ་བ་བྱེད་རྩིས་རྒྱག་མི་འདུག་ད། མི་གཞན་པ་གིས་ཉར་བཞག་ལབ་ནས། ད་འདི་ལྐུགས་པ་མ་རེད། མི་གཞན་པ་གིས་ཉར་བཞག་ལབ་ནས་སོ་སོ་ཉར་སྙིང་རྗེ་མོ་མཐོང་། རྗེས་ལ་ཧབ་སུ་མ་བསྡུ་ནས་ཡ་གཡུག་བཞག་ད། ཨ་ནི་མི་འགྲམ་ལ་གཅོད་ཁ་འདི་གཡུག་ཁ་སྒུར་ཡ་འགྲོ་མ་རོགས། ཁོ་ཚོ་སྙིང་རྗེ་སེམས་ཡོད་རོགས། ཁོ་ཚོ་ལ་སྙིང་རྗེ་དགའ་སྣང་དང་ཅིག་ཡོད་ར། དེ་ཚོ་རེད། ག་ལབ་ན་གཙོ་བོ་དེ་ད་ཁོ་ཚོ་གིས་ང་ཚོ་ལ་ཉར་རོགས་བྱེད་ལབ་ཀྱི་ཡོད་རེད། ད་ག་རེ་ལབ་ཀྱི་ཡོད་རེད། རྡོ་རྗེ་གིས་ཁྱི་ཉར་གི་མི་འདུག་ལབ་ཀྱི་ཡོད་རེད། ད་དེ་གཙོ་བོ་དེ་རྡོ་རྗེ་གིས་ངེད་ཀྱིས་སྔས་མ་ནས་ལས་གཞི་སྤེལ་ཡས་དེ་ག་རེ་ལབ་ན། ད་བསམ་བློ་བཏང་དུས་ངེད་ཀྱི་ལས་གཞི་སྤེལ་ཡས་དེ་ཁྱི་དཀའ་ངལ་ཡོད་རྒྱུ། དངོས་གནས་ཁོ་རང་སྦྱིན་བདག་མེད་མཁན། ལམ་ཁ་ལ་དངོས་གནས་ཁོ་རང་དཀའ་ངལ་ཤུགས་ཆེན་པོ་འཕྲད་རྒྱུ། ད་ཨེག་ཛམ་པལ་ང་འདྲ་བོ་ཅིག་ཡིན་ན། ད་ལྟ་ངའི་དཀའ་ངལ་དེ་བོད་མི་མང་ལ་ཞུ་དགོས་རེད། ངེད་ཀྱིས་མ་རེད་པས། རེད། རྒྱབ་སྐྱོར་གནང་མཁན་དེ་ཚང་མ་བོད་མི་མང་རེད་བ། རེད། རྒྱ་གར་ནས་མ་རེད། རྒྱ་གར་ལ་ཅིག་ལབ་ད། हाँ, अभी बाद में आओ ལབ་ཀྱི་རེད། अभी तो सर नहीं है, वो नहीं है ལབ་ཀྱི་རེད། བོད་མི་མང་དངོས་གནས་ཁོ་རང་ད་ང་ཚོ་བོད་མི་མང་ལ་ད་ལྟ་ད་ཞུས་བསྡད་རེད། ང་ཚོ་གི་ཕོ་ལོ་ཝར་སི་ཚོ་གི་རྒྱབ་སྐྱོར་གནང་བསྡད་རེད། ཁ་ལག་སྤྲད་ཡ་ལ་སོགས་པ། སྨན་བཅོས་བྱེད་ཡ་ལ་སོགས་པ་དེ་འདྲ་བྱས་ནས་ང་ཚོ་ཡིན་ན་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད་རོ། རེད། འོ་དེ་འདྲ་བྱས་ནས་ད་ང་ཚོ་ཞུ་ས་དེ་བོད་མི་མང་རེད། ད་ང་ཚོ་གི་ལས་ཀ་བྱེད་དེ་དངོས་གནས་ཁོ་རང་ཁྱི་ལ་བྱམས་སྙིང་རྗེ་སྐྱེས་ནས་ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་རེད་བ། རེད། ད་ཁོང་ཚོ་གི་ཉར་རོགས་བྱེད་ལབ་ན་ང་ཚོ་གི་རྩ་བ་ཉིད་ནས་ཉར་ཐུབ་ཀྱི་ཡོད་མ་རེད། ཧབ་སི་ཐུབ་ཀྱི་མ་རེད་ང་ཚོ་ལ། ང་ཚོ་དངོས་གནས་ཁོ་རང་ཁོང་ཚོ་གི་དཀའ་ངལ་དེ་ང་ཚོ་སུ་བས་བསམ་བློ་སེམས་པ་ནང་སླེབས་ཀྱི་ཡོད་རེད། ཡིན་ནའི་ག་ལབ་ན་སེམས་པ་དེ་ད་བཟོད་པ་སྒོམ་ནས་ང་ཚོ་བསྡད་སྡོད་ཀྱི་ཡོད་རེད། ག་རེ་བྱས་ལབ་ད་ཁོང་ཚོ་ལ་དཀའ་ངལ་དེ་ད་ཁོ་རང་འདྲ་བོ་ཅིག་ཡིན་ན་ང་ཚོ་གི་བསམ་བློ་བཏང་དགོས་དེ་ཅིག་དཀའ་ངལ་ཅིག་ཡོད་རེད་བསམ། ཡིན་ནའི་ཟླ་བ་བཞི་ལྔ་བཞག་རོགས་བྱེད་ལབ་ན་སྔས་མ་ཡིན་ན་བཞག་གི་ཡོད། ད་ད་རིང་སང་ཉིན་བཞག་གི་མེད། ག་ལབ་ན་ང་རང་ཁྱི་མང་དྲགས་བཞག་ས་མེད། ཁོང་ཚོ་གི་ཁྱི་ཅིག་གསར་པ་ཅིག་ཁྱེར་ལ་སོང་ན་ང་ཚོ་གི་ཁྱི་མང་མང་ཐག་ཆོད་ཅིག་ཡོད་རེད། ནང་ཚོ་ལ་འཛིང་གི་ཡོད་རེད། དེ་ནི་ཁོང་ཚོ་ལ་ཏོ་གསར་པ་དེ་ལ་ཏོ་སེམས་མེད་སེམས་ཡོད་མ་རེད། འོ་དེ་ནི་སྦྱིན་བདག་མཉམ་དུ་ལོགས་ཀ་ཆགས་འགྲོ་གི་ཡོད་རེད། མ་རེད་པས། ཁ་ཤས་ཀྱིས་རྦད་ཁོ་རང་ཉར་རོགས་བྱེད་ལབ་ཀྱི་ཡོད་རེད། རྦད་ཁོ་རང་ཉར་རོགས་བྱེད། 15000་20,000 སྒོར་མོ་5000 1000 2000་སྤྲད་དགོས་དེ་འདྲ་ལབ་ཀྱི་ཡོད་རེད། ད་བསམ་བློ་བཏང་ན་1000 2000 5000 15000་གིས་ཁོང་ཚོ་མི་ཚེ་སྤེལ་ཐུབ་ཀྱི་མ་རེད། ངེད་ཀྱིས་བདག་པོ་རྒྱག་ཐུབ་ཀྱི་མ་རེད། སྦྱིན་བདག་དང་ལོགས་ཀ་ཆགས། སྡིག་པ་ཅིག་ང་འདི་ཆགས་བསྡད་ཀྱི་ཡོད་རེད་རོ། ང་དགེ་བ་བསགས་ཡ་ཕར་བཞག་དགེ་བ་གཅིག་སྡིག་པ་བརྒྱ་ལབ་ཀྱི་འདུག་འོ་དེ་ནང་བཞིན་སྐད་ཆ་ཆགས་འགྲོ་གི་ཡོད་རེད། འོ་དེ་བཞིན་ངེད་ཀྱི་ལས་གཞི་དེ་དེ་འདྲ་རྩ་བ་ཉིད་ནས་མ་རེད། མོན་གྷོ་རུ་ཡོངས་རྫོགས་ནང་ལོགས་ལ་ངེད་ཀྱི་ཁྱི་རྩ་བ་ཉིད་ནས་ངས་བདག་པོ་རྒྱག་གི་མེད། ད་ལྟ་ཡིན་ན་ངེད་ཀྱི་བདག་པོ་རྒྱག་ཡས་ཀྱི་བསམ་བློ་ཅིག་ཡོད་ར་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་ང་རང་གི་ད་ལྟ་ཡིན་ན་ཡང་ང་ལོ་52་རེད། ད་ལོ་18་ད་ལྟ་ངེད་ཀྱི་ལས་ཀ་བྱེད་འཆར་གཞི་ཡོད་རེད། ཡིན་ན་ཡང་གཙོ་བོ་དེ་རེད་བ། ལས་ཀ་ཡག་ག་དེ་ལ་རེད་བ། དཀའ་ལས་ཁག་པོ་དཔེ་ཡོད་རེད་དངོས་གནས། ལས་ཀ་ཡག་ག་དེ་ལ་དཀའ་ལས་ཁག་པོ་བྱས་རེད་བ། རྒྱབ་སྐྱོར་ཉུང་ང་། དཔེ་དཀའ་ལས་ཁག་པོ་ཡོད་རེད། ལས་ཀ་སྡུག་ག་ཅིག་ལ་རེད་བ། ཡིད་ཆེས་བྱས་རྒྱབ་སྐྱོར་མང་ང་ཡོད་རེད་ཁོ་ལ། འོ་དེ་འདྲས་རེད། ཕྱི་ད་ནས་འགྲོ་སྟངས་ཁོ་རང་དེ་འདྲས་རེད། ད་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡོད་རེད་ལབ་ན། ང་ཚོ་བོད་པ་ཚང་མ་གཅིག་པ་མ་རེད། དེ་ནང་ལ་ཡག་པོ་དེ་འདྲས་དཔེ་མང་པོ་ཡོད་རེད། སྡུག་ཅག་དེ་འདྲས་ཡོད་རེད། ད་དེ་ག་རེ་ལབ་ན། ལས་ཀ་ཡག་ག་ཅིག་བྱས་ན་རེད་བ། དེ་གི་རྐང་པ་འཐེན་གྱི་རེད། འོ། ག་རེ་ལབ་ན་ཁོ་ཡར་རྒྱས་འགྲོ་གི་འདུག་བསམ། ང་ཚོ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་ཁྱི་ལ་ཉི་མ་རྟག་པར་ཁ་ལག་སྤྲད་སྡོད་དགོས་རེད། འགྲོ་སོང་འགྲོ་གི་རེད། པེ་ཤ་ནི་རྩ་བ་ཉིད་ནས་ལྷག་གི་མ་རེད། ངེད་ཀྱི་ཁ་སང་ཉི་མ་ཡུ་ཊུབ་ནང་ལབ་རེད། ངེད་ཀྱི་སྣ་ཆེན་པོ་སྐྱེ་དགོས་ཟེར་བ། གོམ་པ་ག་བ་འདྲ་ཅིག་འགྲོ་ན་འགྲོ་ཟེར་བ། སྐུ་མདུན་སྐུ་པར་མགོ་ལ་བཞག་ནས་ང་རང་གི་ཀུན་སློང་དེ་འདྲ་རྩ་བ་ཉིད་ནས་ཁྱད་མེད། ངེད་ཀྱི་པེ་ཤ་བསགས་ཡས་ཀྱི་འཆར་གཞི་ཁོ་རང་མེད། ཁྱི་ལ་ཡར་རྒྱས་བཏང་ཡས་དང་ཁོང་ཚོ་མ་ཡོང་བ་ལ་སོགས་པ་བྱས་ན་ང་ཚོ་ཤི་སོང་ནའི་རེད་བ། ཁོང་ཚོས་དེ་འདྲ་རང་དངོས་གནས་ཁོ་རང་ལས་ཀ་དེ་འགྲོ་བསྡད་ཡས་ཀྱི་བསམ་བློ་ཅིག་བཏང་ནས་ངེད་ཀྱི་ལས་ཀ་དེ་དཀའ་ལས་རྒྱག་གི་ཡོད། དེ་མ་ཤེས་སོ་སོ་གི་དངོས་གནས་ཁོ་རང་ང་དང་སྐྱེ་དམན་རེད། སྤུ་གུ་ནི་ཡོད་མ་རེད། སྤུ་གུ་སྔས་མ་ཆགས་རེད། ཡིན་ན་ང་ཚོ་བཟོ་གི་ཡོད་མ་རེད། སྤུ་གུ་ག་རེ་བྱས་ལབ་ད། སྙིང་རྗེ་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཡོང་བསམ། ད་དངོས་གནས་དེ་ཚོ་ཅིག་དཀའ་ངལ་ཅིག་འཕྲད་ཡོང་བསམ། ཧོ་དེ་འདྲའི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་སྐྱེ་དམན་དང་ང་གཉིས་དངོས་གནས་ཁོ་རང་ཡུལ་དུ་ཤེས་ཀྱི་མེད་ར། དྲང་པོ་ལས་སྐྱེ་དམན་དང་ང་གཉིས་གྲོད་ཁོག་ནས་གསོས་མི་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སྐྱེ་དམན་ལག་པ་རྐང་པ་ཐང་ཐང་ཡོད་རེད། ང་ལག་པ་རྐང་པ་ཐང་ཐང་ཡོད་རེད། ང་ན་ཚ་དེ་འདྲ་ཡོད་མ་རེད། ཆང་ཨ་རག་ནི་ང་རྩ་ནས་བཏུང་མེད། བི་རི་ཐ་མག་ཇ། འོ་དེ་འདྲ་རེད། ད་ང་ཚོ་ཆང་ཨ་རག་བཏུང་གི་ཡོད་མ་རེད། ན་ཚ་དེ་འདྲ་ཁྱད་པར་ཞིག་ཡོད་མ་རེད། ད་ང་ཚོ་གི་མི་ཚེ་སྤེལ་མི་ཐུབ་ཡོད་མ་རེད། ཡིན་ནའི་ཁོང་ཚོ་གི་ད་ལའིབ་ཅིག་དགོས་རེད་བ། སེམས་ཅན་ག་ཅིག་འོ་དེ་ང་ཚོ་གི་སྤེལ་ཡ་འཆར་གཞི་བཏང་གི་ཡོད་རེད། འོ་དེ་བཞིན་ང་ཚོ་གི་ད་ལྟ་ད་ལས་ཀ་དེ་འདྲ་རང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ན་ངེད་ཀྱི་དཀའ་ངལ་དེ་ག་ཅིག་ལ་ད་བུ་ཡ་རབས་ལ་ངེད་ཀྱི་རེ་བ་བྱས་ཡ་དེ་ག་ཅིག་ལ་ད། དངོས་གནས་ཁོ་རང་ད་ངེད་ཀྱི་བི་ཌི་ཡོ་མ་ད་ངས་ད་ལྟ་འདི་ནང་ལོགས་ལ་བུ་ཡ་རབས་ཀྱི་འདི་ནང་ལ་ཡུ་ཊུབ་ནང་ལོགས་ལ་མི་མང་པོ་ཞིག་ཡོད་རེད། དེ་ཚོ་གི་ཧ་གོ་གི་ཡོད་མ་རེད། ཧོ་དེ་ཀྱང་ངས་བུ་ཡ་རབས་ལ་ཞིག་རོགས་པ་བྱེད་རོགས་བྱེད་ད་ལབ་ནས་ཞུ་དགོས་རྒྱུ་མཚན་འདི་རེད་བ། དེ་མ་གཞི་ང་རང་གི་དངོས་གནས་ཁོ་རང་ཀུན་སློང་ཅིག་འཁྱེར། ད་ང་རང་གི་འདོད་རྔམ་ཅིག་འཁྱེར། ང་རང་གི་ཀུན་སློང་ཡག་པོ་ཞིག་མེད་ན་ངེད་ཀྱི་ཁྱི་དེ་ཚོ་གཡུག་ཤེས་ཀྱི་རེད། མ་རེད་པས། ཁྱི་དེ་ཚོ་གཡུག་ཅ་ལག་ལྕགས་རུ་དེ་གད་སྙིགས་དེ་ཚོ་ངས་བཙོང་ཡ་འཆར་གཞི་བཏང་དེ་འདྲས་བྱས་ནས་ངས་བཞག་ཤེས་ཀྱི་རེད། ཡིན་ན་ངས་འདི་ཀུན་སློང་འཁྱེར་ཡོད་མ་རེད་ད། ད་ངེད་ཀྱི་ད་དེ་ནས་ཆོག་མཆན་མ་རག་ན་ར་ཡུ་ཊུབ་ནང་ནས་ཆོག་མཆན་ཅིག་རག་སོང་ན། ཡུ་ཊུབ་ནང་ནས་ཅིག་དངོས་གནས་ཁོ་རང་རོགས་པ་ཅིག་རག་སོང་ན་དེ་ཚོ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་ན་ར་ཁྱི་ལ། དེ་འདྲས་ཅིག་ངེད་ཀྱི་བུ་ཡ་རབས་ལ་ཅིག་གི་གུས་གུས་ཅིག་ཞུས་ཡིན། དེ་འདྲས་ཅིག་རོགས་པ་བྱེད་རོགས་བྱེད་ད་ཞུས་ཡིན། ད་ལྟ་ཡིན་ན་ཡིན་ར་བ་རྣམ་པ་ཚོ་ལ་ཞུ་དགོས་རྒྱུ་མཚན་དེ་དངོས་གནས་ཁོ་རང་ང་ཚོ་ལ་ཅིག་རྒྱབ་སྐྱོར་གནང་རོགས་ཅིག་ཞུ་ཡས་ཡིན། ག་རེ་བྱས་ལབ་ད་ཁྱི་དེ་ཚོ་ལམ་ཁ་ལ་མ་སླེབས། ལམ་ཁ་ལ་སླེབས་སོང་ན་100%་ཁོང་ཚོ་ན་ཚ་གི་ཡོད་མེད་ང་ཚོ་གི་ཧ་གོ་གི་མ་རེད། ང་ཚོ་གི་མིག་རྩ་ལ་ཐག་རིང་པོ་བསྡད་ཀྱི་རེད། དེ་ག་རེ་གི་ལེན་གྱི་ཡོད། ག་རེ་བྱེད་ཀྱི་ཡོད། སུ་གང་གི་ད་རིང་སང་ཉིན་དངོས་གནས་ཁོ་རང་ད་སྐད་ཆ་དེ་ཚོ་ལ་ཁོང་ཁྲོ་མ་ཟ་རོགས། ངེད་ཀྱི་སྐད་ཆ་རྣམ་པ་ཚོ་ཚང་མ་གི་མཁྱེན་གྱི་རེད། ཁ་ནས་བྱམས་སྙིང་རྗེ་ལབ་མཁན་དེ་དཔེ་མང་པོ་ཡོད་རེད། དངོས་གནས་ཁོ་རང་བྱམས་སྙིང་རྗེ་ལག་ལེན་བསྟར་མཁན་དཔེ་ཉུང་ཉུང་རེད། ང་ལས་ལབ་ཀྱི་མ་རེད། དེ་འདྲས་ཅིག་ད་དེ་འདྲས་ནད་པ་ཆགས་ཤག་འདི་ཆགས་ཤག་ལབ་ཀྱི་མ་རེད། འོ་དེ་བཞིན་དེ་ང་རང་རང་གི་དངོས་གནས་ཁོ་རང་ཁོང་ཚོ་ཁ་མ་འཐོར་ཡས་ཀྱི་ཆེད་དུ་དེ་འདྲས་བྱས་ནས་ངས་དཀའ་ལས་བྱས་ནས་ཡུ་ཊུབ་ནང་ལ་རེ་བ་བརྒྱབ་དགོས་ཡས་ཀྱི་དངོས་གནས་ཁོ་རང་རྒྱུ་མཚན་ཆེན་པོ་ཞིག་འདི་ཆགས་ཀྱི་ཡོད་རེད་ང་རང་གི། འོ་དེ་འདྲ་རེད་ལ། ལགས་སོ། ཅོ་ཅོ་ཁོ་རང་འགྲོ་ན་སེམས་ཅན་ལ་དཔེ་བརྩེ་བོ་འདུག་ཨ། སེམས་ཅན་ལ་བརྩེ་བོ་ཡོད་ནི་ད་རྒྱུ་མཚན་ཚང་མ་ཅོ་ཅོ་ཁོ་རང་གིས་ཤེས་སོང་ར། ཨ་ནི་ཁྱེད་རང་ཚོ་གོ་ཡོད་རེད་དྲན་གྱི་འདུག་མ་རེད། ཨ་ནི་ད་ག་ནང་བཞིན་ང་རང་འགྲོ་ཡོད་ནས་ད་ལྟ་ང་དང་བཟའ་ཚང་གཉིས་བར་ལ་ཁྱི་ཕྲུག་གསུམ་ཡོད་རེད། ད་ཁྱི་ཕྲུག་གསུམ་ཞི་མི་གཅིག་ཡོད་རེད་ད། ང་ཚོ་གིས་ག་ཅིག་ཉར་རེད་ལབ་ན་ག་ཅིག་གསོས་རེད་ལབ་ན་བརྩེ་བ་ཡིན། བརྩེ་བ་ཡོད་ཙང་གསོས་རེད། ད་འདི་ང་ཚོས་ནམ་ཡང་འདི་བྱེད་ཀྱི་མ་རེད། ད་མི་ལ་གཅིག་སོ་སོའི་ལས་ཀ་དོན་དག་ལ་གཅིག་ཕྱི་ལོགས་ལ་འཁྱམ་མེད་དོན་དག་ལ་མི་གཅིག་ལ་གཅོད་བཞག་ཡ་ད་བེད་གཡུག་བཏང་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་འོ་འདི་ངས་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་ད་བརྙན་ཐུང་གཟིགས་མཁན་ཡོད་རེད། ཁྱི་ལས་སུ་ཁྱོད་རང་ཚོ་སྙིང་རྗེ་མོ་མཐོང་ནས་ཡང་མིན་ན་མི་ལ་ཡུལ་ཤེས་ཆུ་ད་རྩ་བ་ཉིད་ནས་མ་ཉར་རོགས་བྱེད་ལ། ངེད་ཀྱིས་འདི་བྱས་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན་རྗེས་མ། ཁོ་རང་ཚོ་ད་རང་འདོད་ཚ་དྲགས་ནས་མི་འདོད། ཁྱི་གི་ཅིག་ཡོད་ཕི་ལིང་སི་རེད། བེད་ཁོ་རང་མ་རྩིས་བྱེད་རོགས། ཨ་ནི་གཡུག་བཏང་ཡ་ད་མི་ལ་འདི་བྱེད། ཨ་ནི་མི་ལ་ཁ་བཏང་། སོ་སོ་འདི་བྱེད་རེད། ད་སོ་སོ་འགན་འཁྱེར་སྤུ་གུ་ཕྲུག་གསོད་དགོས་རེད། ད་ཁོང་ཚོ་གསོད་ཚར་བའི་རྗེས་ལ་ཁ་ལག་ཡག་ག་སྤྲད་ཡ་ག་རེ་ཡིན་ནའི་ཡོད། ཨ་ནི་ངས་བོད་པ་མང་པོ་མཐོང་སོང་། དྲང་པོ་ཤོད་རོགས། ཁྱི་དང་པོ་ཉིད་ལ་ཞེ་པོ་ཉར་ག་བྱེད། འདི་འདིར་ད་ཁ་ལོས་རེད། མི་ལ་སྟོན་བྱེད་དོ། མི་ལ་ཡུལ་ཤེས་བྱེད་དོ། ང་འགྲམ་ལ་ཁྱི་སྙིང་རྗེ་མོ་ཡོད་ལབ་ནས་ཡོད། བུ་མོ་འདྲ་ཡིན་ན་རེད། བུ་འདྲ་ཡིན་ན་ཡོད། ཁྱི་རྫིག་པོ་རྫིག་པོ་ཉར་བྱེད་ལ་ཧབ་སུ་མ་ཐུབ། གསོད་མ་ཐུབ། ཨ་ནི་ཁོང་ཚོ་གཡུག་བཏང་། དཔེ་དུས་ཁ་ཤས་ད་ང་ཚོ་ཕ་ནས་རྒྱ་གར་སྡེ་བ་ཁ་ལོ་ཅན་ད་པུར་ཚོང་རྒྱག་ས་སྡེ་བ་ལ་ཡོད། རྒྱ་གར་ཁ་ཤས་ཀྱིས་དུ་ཁྱི་རྫིག་པོ་རྫིག་པོ་མི་འདུག་ཇང་གལ་ནང་བཏང་ནས་བཞག་པ་རེད་འདྲ། གཡུག་བཏང་ཞིག་རོ་ཊི་ཝི་ལར་བཏང་གི་རེད། མང་ཆེ་རོ་ཊི་ཝི་ལར་པིཊ་བུལ་དང་བཏང་གི་འདུག་པིཊ་བུལ་དང་རོ་ཊི་ཝི་ལར་དེ་ཚོ་བཏང་ནས་བཞག་ར། ཇང་གལ་ནང་བཏང་ནས་བཞག་སྙིང་རྗེ། ཁོང་ཚོ་སྐད་རྒྱག་ནས་ན་ནས་ ཨེ་འདྲ་ངུ་ནས་བསྡད་བསྡད་མཁན་འདྲ་མང་པོ་མཐོང་མྱོང་། དེ་ཚོ་དངོས་གནས་ཁོ་རང་དམྱལ་བ་ཐིག་ནག་ན་སྐྱེ་གི་རེད། ད་ཁྱོད་རང་ཚོ་བསམ་བློ་བརྒྱ་བཏང་དགོས་རེད། ད་ཁྱི་ལས་ད་ཉ་རེ་ལས་སླ་པོ། མི་འདྲ་བོ་གཅིག་པ་གཅིག་རྐྱང་ཉ་རེ་རེད། ད་འོན་ཏེ་ཀླད་པ་ནང་བཞག་རོགས་བྱེད་རོགས། ད་ལྟ་མ་འོངས་པ་ཡང་ཁྱི་ཁྱོད་རང་ཚོ་བསམ་རྒྱུ་ཡོད་ཀྱི་རེད། ངའི་སྤུ་གུ་ཁྱི་ལ་དགའ་གི་འདུག་ཁྱི་ཉར་ཚར་ན་དཀའ་ངལ་འཕྲད་ཀྱི་རེད། ད་དཀའ་ལས་དཔེ་མང་པོ་འཕྲད་ཀྱི་རེད། ད་འོན་ཏེ་ང་ཅོ་ཅོ་གི་དཀའ་ངལ་ཞིག་ང་ཚོར་ཐུབ་ཀྱི་ཡོད། ཁྱི་270ལས་སྐྱེ་ཉ་རེ་ལས་སླ་པོ་ཡོད་མ་རེད། ད་མི་ད་ལྟ་ཁ་བཏང་ཡ་ད་དཔེ་འདིར་འདུག་གི་ཁ་བཏང་ཡ་སྔོན་ལ་བསམ་བློ་བརྒྱ་བཏང་དགོས། ཁྱོད་རང་ཚོ་ཁྱི་གཅིག་ཡག་པོ་བྱས་ཉར་ཐུབ་ད་ལྟ་ད་ཁྱོད་རང་ཚོ་བསམ་བློ་བཏང་རོགས། སྨན་བཅོས་བྱས་ད་ག་རེ་ཡིན་ན་སྨན་བཅོས་བྱས་ད་ཕ་རི་སྤང་གི་རིང་གི་རེད་ཡ། ཡིན་ནའི་ཁྱི་གཅིག་ཉར་ནས་ཁྱོད་རང་ལྟ་ད་རོགས། ག་འདྲ་དཀའ་ལས་ཡོད་རེད་ད། ང་ཧ་གོ་རོགས། འོན་ཏེ་གི་ཅོ་ཅོ་ལ་ངའི་བིག་ཕེན་ལ་སོགས་ཅུ་ད་ག་རང་ཡིན་ད། ཅོ་ཅོ་ཁྱོད་རང་ལས་ཀ་ཡོད་ཡག་པོ་བྱེད་ཧང་སང་ཡ་ཡོད། མི་གཅིག་གིས་འདི་འདྲ་བྱས་དཀའ་ལས་ཁག་པོ་རེད་ད། ད་དུང་ད་ཁ་བཏང་མཁན་མང་པོ་འདུག་ཡོད་བྱས་ན་ད་འདི་ལས་དེ་བས་ཀྱང་དཀའ་ལས་ཁག་ཡིན་པ་ནི་ཁོང་ཚོའི་སྐད་ཆ་མ་ཉན་རོགས། ཅོ་ཅོ་ཁྱོད་རང་གི་སེམས་ཤུགས་དེ་མུ་མཐུད་ནས་འཁྱེར་རོགས་བྱེད་རོགས། གཙོ་བོ་དེ་ག་རེ་བྱས་ན་ད་ཁོང་ཚོ་གི་ཁ་བཏང་ས་ཅིག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་དགོས། ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་ཚོ་གི་དངོས་གནས་ཁོ་རང་ཡིད་ཆེས་བྱེད་ཀྱི་འདུག་བ་སྐད་ཆ་དེ་ལ། དངོས་སུ་དེ། མོན་གྷོ་ནང་ལོགས་ལ་ཕྱི་རྒྱལ་ཁག་ནས་སྤུན་ཀྱག་དེ་འདྲ་ཡོད་རེད། ངོ་ཤེས་པ་དེ་འདྲ་ཡོད་རེད། ལྟ་ག་བཏང་ཁྱི་ཁང་པ་ལ། དངོས་སུ་རེད་འདུག་རེད་མི་འདུག་དྲང་པོ་དྲང་བཞག་རེད་འདུག་རེད་མི་འདུག་འོ་དེ་མི་བྱེད་པ་བྱེད་རོགས། སྐད་ཆ་དེ་ཚོ་ལ་ཡིད་ཆེས་བྱེད། འདི་ནི་ད་ལྟ་ཨ་རི་ནང་ལོགས་ལ་འདུག་ལབ་ཟེར་བ། ངས་ནི་སྐད་ཆ་ཁ་སང་སྔོན་མ་གོ་སོང་ད། དངོས་གནས་ཁོ་རང་རྡོ་རྗེ་ཁྱོད་རང་ལ་ཁ་བཏང་མཁན་འདུག་ལབ་ཀྱི་འདུག་ལབ་ཟེར་བ། འོ་དེ་ནི་ཨ་རི་ནས་སླེབས་མཁན་ད་ལྟ་ང་ཚོ་གི་མོན་གྷོ་གི་ཀེམ་གཉིས་པ་བྱམས་པ་འདི་སྤུན་ཀྱག་དེ་ཁྱི་ཁང་པ་སླེབས་རོགས། སླེབས་དེ་དངོས་གནས་ཁོ་རང་ཁོ་ལ་ཁ་བཏང་ཡས་མ་རེད་ཤག་ཟེར་བ། དངོས་སུ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ཟེར་ལབ། དེ་འདྲ་ཞིག་ལབ་ཤག་ང་ད་ཧོབ་ལི་ལ་ཡོད་དུས་ཚང་མ་མི་མཁྱེན། མི་སྐྱེལ་ག་འགྲོ་ཡིན་པ། འོ་དེ་འདྲ་ཞིག་ལབ་ཤག་ཕ་གིར་ཨ་རི་འདུག་པ་ལ་ཁ་བཏང་གི་འདུག་ཟེར་ལབ་ཤག་རྡོ་རྗེ་ཁྱོད་རང་ལ། ཕྱི་རྒྱལ་ཁག་ལ་དེ་འདྲ་ཁ་བཏང་གི་འདུག་ལབ་ཟེར། གཙོ་བོ་ཉིད་དེ་འདྲ་མ་རེད། སོ་སོ་དངོས་གནས་ཁོ་རང་བསམ་བློ་མི་གི་སྐད་ཆ་ལ་ཡིད་ཆེས་མི་བྱེད་ཅིག་སོ་སོ་བསམ་བློ་དངོས་གནས་ཁོ་རང་ཡག་པོ་བཏང་། འོ་མི་གི་སྐད་ཆ་ལ་ཁ་ཅིག་ལ་དང་མ་དགའ་མཁན་དེ་ཚོ་གིས་ང་ལ་ཁ་བཏང་གི་རེད། དགའ་མཁན་དེ་ཚོ་གིས་རྩ་བ་ཉིད་ནས་ཁ་བཏང་གི་མ་རེད། ད་ལྟ་ཨེག་ཛམ་པལ་འདྲ་བོ་བྱས་ན་ད་བུ་ཡ་རབས་ཀྱི་དངོས་གནས་ཁོ་རང་ང་ལ་དགའ་གི་ཡོད་རེད། ངས་ལས་ཀ་བྱས་པ་དེ་དངོས་ཡོད་དངོས་སུ་དེ་མཐོང་གི་ཡོད་རེད་བ། ངེད་ཀྱི་བི་ཌིའོ་བཟོ་གི་ཡོད་རེད། བི་ཌིའོ་བཟོ་དུས་རེད་བ། ངེད་ཀྱི་བི་ཌིའོ་ལ་ཌི་ཛའིན་འདྲ་མ་འདྲ་ཡོད་མ་རེད། ང་ནི་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་ཨེ་ཌི་ཊིང་བྱེད་ཡས་དང་འདྲ་མ་འདྲ་ངས་ཤེས་ཀྱི་མ་རེད། ཡི་གེ་འབྲི་ཡས་དང་དེ་ཚོ་ཚང་མ། ངས་ད་ཅིང་རང་ག་ཞུ་ཡས་ཡི་གེ་འབྲི་ཡས་དང་དེ་ཚོ་རྩ་བ་ཉིད་ནས་ཤེས་ཀྱི་མེད་ལབ་སོང་། ངས་ཁ་ཐུག་ཁོ་རང་བི་ཌིའོ་བཟོས་ར་ཨེ་ཌི་ཊིང་བྱས་ར། དེ་ཁོ་རང་འདི་ག་ར་བླུགས་བཞག་རེད། ངའི་ནང་ལོགས་ལ་འདྲ་མ་འདྲ་བཟོ་ཡས་ཅིག་འདུག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་བྱས་ན་ཕྱི་ད་ནི་ད་ང་རང་གི་ཡུ་ཊུབ་ནང་ལོགས་ལ་མི་ཞེ་དྲག་མི་འདི་དཀའ་ངལ་ཤུགས་ཆེན་པོ་ཅིག་འདི་ཡས་སླེབས་ཀྱི་ཡོད་རེད། མི་མང་པོ་ཞིག་གིས་དེ་ནི་བི་ཌིའོ་དེ་ག་བ་ག་སར་ཁྱབ་འགྲོ་གི་རེད། དེ་འདྲ་ཅིག་རོགས་པ་རག་འགྲོ་གི་རེད་བ། འོ་དེ་འདྲ་རོགས་པ་མ་རག་དེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་ང་རང་ཡིན་ན་ཡང་། རེད། འོ་ད་འདི་ལབ་དྲན་སོང་། ཅོ་ཅོ་ཁྱོད་རང་གི་གུ་གལ་པེ་ཡོད་ར་སི་ཀེ་ནར། ཅོ་ཅོ་གི་གུ་གལ་པེ་སི་ཀེ་ནར་ངས་འདི་བཞག་གོ་ར་ཁྱོད་རང་ཚོ་ར། ཨ་ནི་ཁ་པར་ཨང་གྲངས་དང་ཆ་ཚང་ངས་བཞག་གོ་ར། ཨ་ནི་ཁྱེད་རང་ཚོ་ད་དཀོན་མཆོག་གསུམ་ཁ་བཏང་ཡས་དེ་ཚོ་ད་འདིར་ད་བཏང་ངེས་ཤོར་ད་དཀོན་མཆོག་གསུམ་ཁ་ག་འདྲ་བཏང་ཐུབ་འདུག་ཡ། ད་ང་ད་དེ་ཅོ་ཅོ་གི་ཅོ་ཅོ་ལག་པ་ལ་ཀ་རོར་10ཡོད་ན་ཡོད་ང་འདི་དངོས་གནས་ཁོ་ར་ཁྱི་270ཁྱོད་རང་ལག་པ་ཀ་རོར་10སྤྲད་ད་ཁྱོད་གསོད་ཐུབ་འདུག་ད་ད་ཁྱོད་རང་ཚོ་ཡ། ཀ་རོར་10ཡོད་ན་ཉུང་དྲགས་རེད་ད། ཀ་རོར་10ཡོད་ན་ཉུང་དྲགས་རེད་ད། ངས་བསམ་བློ་བཏང་ཁྱོད་རང་ཚོ་འབུམ་གཅིག་གཉིས་དོན་དག་ལ་ཁ་དྲོ་བཏང་བྱེད་ཀྱི་ད་ཁ་ཤས་སོ་སོ་མ་བྱེད་མི་གཞན་པ་བྱེད་མཁན་ལ་རྐང་པ་འདི་འཐེན་བྱེད་འདི་དཔེ་འདི་བདུད་ལས་ལྷག་ཟེར་ད་ལས་ཀ་འདི་དཀོན་མཆོག་གསུམ་བྱ་བ་འདི་ཡ་ཁྱོད་རང་ཚོ་བསམ་བློ་བཏང་རོགས། ང་ཚོ་སྤྱི་ཚོགས་འདི་ཏིས་ཡར་རྒྱས་འགྲོ་གི་འདུག་ད་མི་གཅིག་བྱེད་མཁན་གཅིག་འདུག་འདི་ལ་རྐང་པ་འཐེན་ཨ་མི་མ་བིན་འཁྲབ་ཨ་ནི་རྐུ་མ་རྒྱབ་འདི་ངན་ལ་དངོས་གནས་ཁོ་ར་ཇག་པ་འདི་ཚོ་ལ་ཁྱོད་རང་ཚོ་འདི་བྱེད་ཀྱི་འདུག་ཨེ་འདྲ་བྱེད་ན་རྗེས་མ་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ཁོ་ར་མི་ཡག་པོ་ཞིག་དང་བཟང་སྤྱོད་ཅིག་དང་བརླག་འགྲོ་གི་འདུག་རྩ་བ་ནས་བརླག་འགྲོ་གི་འདུག་ག་ཅི་ན་ཁོང་ཚོ་མཁྱེན་གྱི་རེད་ད། ག་རེ་མཁྱེན་གྱི་རེད་ལབ་ན། ཨ་ཕས་ལས་ཀ་ཡག་པོ་བྱས་ནས་ཆོ་མི་འདུག་ལས་ཤོག་མི་གིས་ཆོ་མི་དགོས་འདི་བྱེད་འདི་ལ་ད་སྐྱེ་བོ་བྱས་ནས་ནག་ཚོང་རྒྱབ། ལས་ཀ་སྡུག་ར་ངན་ཚད་བྱེད། ཨ་ནི་པེ་ཤག་ཏིས་ཅིག་ག་ངོམ་མི་ལ་ངོམ་འདི་འདྲ་བྱེད་མཁན་ལ་ཁྱོད་ཚོ་དགའ་བ་བྱེད་ན། ཨ་ནི་མི་སྙིང་རྗེ་དཀའ་ལས་དངོས་གནས་རྒྱག་མཁན་དེ་ཚོ་ངོ་མ་རྒྱག་མཁན་དེ་ཚོ་བརླག་འགྲོ་གི་རེད་ད། འོ་ནི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་མང་ཅིག་བསམ་ཤེས་ཡོད་མཁན་རྐྱང་རྐྱང་རོགས། མི་གི་སྐད་ཆ་ཆོ་མི་དགོས་བྱབ་ཆུང་དཀྲུག་བསྡད་མཁན་དང་དེ་ཚོ་སྐད་ཆ་དཀྲུག་མཁན་ཚོ་སྡུག་གི་གནས་སྟངས་ད་ག་བ་ལ་འདུག་ཁོ་གི་ད་ལྟ་སྐད་ཆ་དཀྲོག་གཏམ་རྒྱག་མཁན་ཞིག་འདུག་ཁོ་གི་གནས་སྟངས་དང་ཁོ་གནས་ཚད་ག་བ་ལ་སླེབས་ཤག་འོ་ནི་བསམ་བློ་བཏང་ཁྱོད་རང་ཚོ་ཡ། ཁོ་གནས་སྟངས་ཁོ་ར་བེད་ཁོ་གནས་ཚད་ཁོ་ར་བ་ལ་རེད། བེད་ཁོ་ར་below the belt ཡ། ཨ་ནི་དེ་ཚོ་གི་སྐད་ཆ་ཉན་ར་ཁྱོད་རང་ཚོ་ཀླད་པ་དཀྲུག་རེ་འཐེན་ན་ད་ཁྱོད་རང་ཚོ་དཔེ་ཐབས་སྐྱོ་བོ་རེད་དྲན་གི་ར། ཨ་ནི་ཁྱི་དེ་ཚོ་ལ་ད་ཁྱོད་རང་ཚོ་དགེ་བ་བཏང་ཐུབ་ན་ཡག་པོ་ར། ད་འདི་ལས་ལྷག་ཡོད་རེད་དྲན་གི་འདུག་ར། ཨ་ནི་ཆུ་ཆུ་ཁོ་རང་འགྲོ་ཡིན་ན་དཀའ་ལས་ཡག་པོ་རྒྱག་གི་འདུག་ར། རྒྱབ་སྐྱོར་གནང་རོགས་བྱེད་ཚང་མ་ལ་ར། གཙོ་བོ་དེ་ད་ང་འདྲ་བོ་ཅིག་ན་རྒྱ་གར་དེ་ཚོ་ཁྱི་སློང་ག་སླེབས་ཀྱི་ཡོད་རེད། ཁྱི་ཆེ་བ་དེ་ཚོ་སློང་ག་སླེབས་ཀྱི་ཡོད་རེད། ངའི་སེམས་པ་ཟུག་གི་ཡོད་མ་རེད། ཁོང་ཚོ་ལ་སྤྲད་ས་ནས་ག་རེ་བྱས་ལ་ད། རེད། ཁོང་ཚོ་གི་ལས་ཀ་གྲུབ་ཟིན་ན་རེད་བ། གཡུག་ཤེས་ཀྱི་རེད། ལམ་ཁ་ལ་ནད་པ་ཆགས་ན་གཡུག་གི་རེད། མིག་ལྟ་གི་མ་རེད། རེད། ད་ང་ཚོ་གི་སེམས་པ་དེ་ག་རེ་ལབ་ན། མོན་གྷོ་ནང་ལ་བསྡད་མཁན་དེ་ཚོ་གི་ངོས་ནས་སྐོར་ར་ཁྱི་ཅིག་སློང་སོང་ན་ང་ཚོ་100%་སྤྲད་ཀྱི་རེད། ང་ཚོ་བོད་པ་ཞིག་ལ་ཡིད་ཆེས་བྱེད་ཀྱི་རེད་བ། རེད། རྒྱ་གར་ལ་རྩ་ནས་ཡིད་ཆེས་བྱེད་ཀྱི་མ་རེད། ག་རེ་ལབ་ན། ང་ཚོས་རྒྱ་གར་ལ་ཁྱི་དེ་དུས་ནམ་ཡང་སྤྲད་ཀྱི་མེད། སོ་སོ་མིག་རྩ་ལ་ཤི་སོང་ན་འོ་དེ་ལ་ཡག་གི་རེད་བསམ་ན་རེད་བ། འོ་དེ་མ་ཤེས་ཁྱི་དེ་ཚོ་ཉུང་ཉུང་ཆགས་སོང་ན་ང་ལ་དཀའ་ལས་ཉུང་བ་ཡོད་རེད་བ། རེད། ང་རང་དཀའ་ལས་དེ་ཁ་ཆེན་འཁྱེར་བསྡད་ཀྱི་ཡོད་རེད། རེད། ཁོང་ཚོ་གི་ཆེད་དུ་མི་ཁ་ཤས་ལབ་ཀྱི་ཡོད་རེད། ད་ཁྱི་དེ་ཚོ་ཁྱོད་རང་བན་བཏང་ཁྱོད་རང་ལ་དཀའ་ལས་ག་ཚོད་འདུག་ལབ་ཀྱི་ཡོད་རེད། ཡིན་ནའི་ངས་འདི་བསམ་གྱི་ཡོད་མ་རེད། མིའི་ལབ་བྱུང་ང་ལ་ག་རེ་ཡོད་རེད། ངའི་ཨམ་ཅོག་དེ་ནས་ཁོང་ཚོ་གི་ལབ་རྒྱུ་དེ་ངས་འདི་གམ་འདོད་ན་འགྲིག་གི་མ་རེད། ག་རེ་ལབ་ན་ང་རང་གི་བརྩེ་བ་དེ་ཁྱི་ལ་ཡོད་རེད་བ། ག་རེ་ལབ་ན་ཁོང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དཀའ་ངལ་འཕྲད་ཀྱི་ཡོད་ལ་བརྩེ་བ་དང་བྱམས་སྙིང་རྗེ་ཚང་མ་ང་ལ་ཡོད་རེད། འོ་དེ་ངས་གི་མཚན་ཞུ་དུས་ང་ཚོ་དེ་ལ་ཁྱི་ནད་པ་མང་པོ་ཅིག་ཆགས་ན་པར་བོ་དང་ཀེ་ནེ་ཌི་སེམ་པར་དེ་འདྲ་མང་པོ་ཆགས་ན། ཀེ་ནེ་ཌི་སེམ་པར་ཞེད་སྣང་ཚ་ཤོས་རེད། ད་ན་ཚ་གི་ནི་དངོས་གནས་ལ་ཡིན་ད། རེ་བིས་དང་ཀེ་ནེ་ཌི་སེམ་པར་དེ་ཚོ་ཞེད་སྣང་ཚ་ཤོས། པར་བོ་དེ་ཚོ་ཡོད་ད་ཞེད་སྣང་ཚ་བོ་དུ་རེད། ཡིན་ན་ད་དེ་ཚོ་སྨན་བཅོས་བྱེད་དུས་རེད་བ། མཚན་མཚན་གང་ང་ཚོ་གཉིད་མི་ཁུག་པ་ལྷག་བསྡད་ཀྱི་ཡོད་རེད། མཚན་མཚན་གང་དུས་ཚོད་ཅིག་ལ་དེ་འདྲ་བྱས་ནས་ང་ཚོ་ལས་ཀ་བྱེད་བྱེད་པ་བསྡད་དགོས་རེད་ད། སོ་སོ་ལས་ཀ་ཚང་མ་གཡུག་ཁ་ལག་ཟ་ཡ་ལ་ར་དུས་ཚོད་ཅིག་བཏོན་སྐར་མ་50། དེ་ནས་ཐ་མག་བི་ཌི་བཏུང་དགོས་ན་བཏུང་ར་ཕ་ཏ་ཕ། འོ་དེ་འདྲ་བྱས་ནས་ཁྱི་གཅིག་གཅིག་ལ་གུ་ལུ་ཀོས་བཏང་གི་བཏང་གི་སྨན་བཅོས་བྱེད་ཀྱི་བྱེད་ཀྱི་ཚང་མ་དེ་འདྲ་བྱས་ནས་འགྲོ་བསྡད་དགོས་རེད་ང་ཚོ། འོ་དེ་འདྲ་ད་ཁྱི་གི་ག་རེ་ལབ་ན་སྲོག་སྐྱབས་པའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ང་ཚོ་ཁོང་ཚོ་བསད་ཡས་ཀྱི་ཆེད་དུ་ལས་ཀ་བྱེད་ན་རེད་བ། རྒྱ་གར་ལ་སྤྲད་ལམ་ཁ་ལ་གློད་དེ་འདྲ་བྱེད་ཤེས་ཀྱི་རེད། ངས་འོ་དེ་རྩ་བ་ཉིད་ནས་ངས་ཀྱི་བྱེད་ཡས་འཆར་གཞི་རྩ་བ་ཉིད་ནས་མེད། ག་ཅི་ལབ་ད་ངས་ཀྱི་གཟུགས་པོ་ནང་ལོགས་ད་ཁྲག་ཁྲག་རག་རག་ལབ་ཀྱི་འདུག་ཨ། འོ་དེ་ནང་ལོགས་ལ་རེད་བ། དངོས་གནས་ཁོ་རང་སྙིང་རྗེ་དང་སོ་སོ་ད་སོ་སོ་བསྟོད་ར་ད་བཏང་མེད་རེད་བ། སྙིང་རྗེ་མང་པོ་ཡོད་དངོས་གནས་ཁོ་རང་ག་རེ་ལབ་ན། ཁྱི་གཅིག་པོ་གཅིག་མིན་པ་མི་གཅིག་ལ་དཀའ་ངལ་འཕྲད་སོང་ན་ར་རོགས་པ་བྱེད་འཆར་གཞི་བཏང་གི་ཡོད། ཡིན་ན་མི་དེ་གི་ཕོ་ཅོག་དེ་གི་ག་རེ་བསམ་གི་འདུག་ལབ་དགོས། ད་རིང་སང་ཉིན་དུ་གཡུག་ཡིན་རོགས་པ་བྱེད། སྔོན་མ་འགྲོ་བས་ན་སྐད་ཆ་བཤད་ད་ག་རེ་ཡིན་ན་རོགས་པ་བྱེད་འཆར་གཞི་བཏང་གི། ད་མི་དེ་ག་རེ་བསམ་གི་འདུག་ལབ་དགོས། ཀུན་སློང་ལམ་སང་ཁོ་རང་བསམ་བློ་སྡུག་ཅག་བཏང་གི་འདུག་ཨ། ཁོས་ང་ལ་རེ་བ་ཅིག་བརྒྱབ་མ་ཡོང་བསམ། འོ་དེ་ང་རྩ་བ་ཉིད་ནས་རེ་བ་ངའི་གི་བསམ་བློ་ནང་ལ་ཡོད་མ་རེད། ཕོ་ཅོག་དེ་ལ་དཀའ་ངལ་ཅིག་འདུག་བསམ་ངས་གི་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་ཡོད་མ་རེད། ད་ཕྱི་ད་ནས་ང་རང་འདི་སྒང་ལ་ཁྱི་སྒང་ལས་ཀ་བྱེད་དེ་གི་ག་རེ་ལབ་ན་སེམས་ཅན་དེ་ཚོ་ལ་ཁྱི་གཅིག་པོ་ཅིག་མིན་པ་འགྲོ་བ་རིགས་ཅན་སེམས་ཅན་ཐམས་ཅད་ལ་དངོས་གནས་ཁོ་རང་བསམ་བློ་དེ་འདྲ་ཅིག་བཏང་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་རེད་བ། ད་འདི་སྐས་འཛེག་འདི་ཡར་འཛེག་བཅུག་གི་ཡོད་མ་རེད། འཛེག་བཅུག་ན་རྐང་པ་མར་འཐེན་གྱི་ཡོད་རེད། ཡར་འཛེག་ཡ་འཆར་གཞི་བཏང་ན་མར་འཐེན་གྱི་ཡོད་རེད། ག་རེ་ལབ་ན་ང་ཚོ་གི་གཙོ་བོ་རེ་བ་རྒྱག་ས་ཆེ་ཤོས་དེ་ཕྱི་རྒྱལ་ཁག་ལ་རེད་བ། ཕྱི་རྒྱལ་ཁག་ལ་ང་ཚོ་བོད་མི་ཚང་བོད་མི་མང་ཆེ་རྒྱ་གར་ལུང་པ་ལས་མང་ང་ཕྱི་རྒྱལ་ཁག་ལ་ཡོད་རེད་བ། འོ་དེ་ཚོ་ལ་རོགས་པ་བྱེད་འཆར་གཞི་ང་ཚོ་གི་དེ་རོགས་པ་བྱེད་ཀྱི་འོ་དེ་བྱས་ནས་ཕ་གི་ལ་བསམ་བློ་ཅིག་བཏང་བསྡད་བསྡད་ཡོད་རེད། ཕ་གི་ཁག་ལ་དཀྲུག་དགོས་ཡོད་རེད། ད་དཀྲུག་དུས་ང་ཚོ་དེ་ལ་ལས་ཀ་འགྲུབ་ཀྱི་ཡོད་མ་རེད། ང་ཚོ་གི་ད་ལྟ་ཕོ་ལོ་ཝར་སི་ནི་དངོས་གནས་ཁོ་རང་ཏོག་ཙམ་ཞལ་འདེབས་སྤྲད་རྒྱུ་དེ་ཡིན་དེ་དངོས་གནས་ཁོ་རང་ཐུགས་རྗེ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་རེད་བ། འགྲོ་སོང་འདང་གི་ཡོད་མ་རེད། དཔེ་དཀའ་ངལ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་གཙོ་བོ་དེ། ལགས་སོ་ལགས་སོ། ག་པར་འདང་གི་རེད། པེ་ཤ་དཔེ་ཀ་རོར་ 10 ཀ་རོར་10་ཨེ་འདྲ་འགྲོ་ཡོད་ན་ཡང་འདང་གི་མ་རེད་དྲན་གི་འདུག་ང་རང་གི་བསམ་ཚུལ་ཡིན་ར། ག་རེ་བྱས་ན་ཁྱི་དེ་ཚོ་དཔེ་འགྲོ་སོང་ཆེན་པོ་རེད། ང་རང་ཡང་ཁྱི་གསོ་གི་རེད། ང་འགྲམ་ལ་ཁྱི་གསུམ་མ་གཏོགས་ཡོད་མ་རེད། ད་དུང་ཡང་ཏིས་ཁ་ལོར་ད་ངེད་ཀྱི་འགྲོ་སོང་འདི་ཚོ་ངས་ཧ་གོ་རོ། ད་ཁྱི་270་ལ་འདི་དཔེ་གོང་ཆེན་པོ་དཔེ་འགྲོ་རེད་ཡ། ཨ་ནི་ཁྱེད་རང་ཚོ་ཁྱི་ལ་བརྩེ་བ་ཡོད། སེམས་ཅན་ལ་བརྩེ་བ་ཡོད་མཁན་ཡིན་ན། ཅོ་ཅོ་ཡི་ཁ་པར་ཨང་གྲངས་བཤད་རོ། འདི་ལ་འབྲེལ་བ་གནང་རོགས་བྱེད། ཞལ་འདེབས་གནང་རོགས་བྱེད་རོ། ད་སྐུ་མཁྱེན་ཁ་བཏང་མཁན་འདི་ཚོ་སྐུ་མཁྱེན་ཏིས་ཟམ་བཅད་ལོ་ཟམ་བཅད། ཁ་བཏང་མཁན་ཞུ་འཕྲོད་ན་ཡང་ཕར་རྒྱུག་ཅོ་ཅོ་ཡི་འདི་ཤེལ་ཊར་ནང་རྒྱུག་ཤེལ་ཁ་ཤོ། འོ་མ་རེད་རྒྱུག་རོ། ལས་ཀ་བྱེད་ལེ། མཉམ་དུ་བདུན་ཕྲག་གཅིག་ལས་ཀ་བྱེད། ཅོ་ཅོ་མཉམ་དུ་ཡོད། བདུན་ཕྲག་གཅིག་དགོས་མ་ཉི་མ་གཅིག་ལས་ཀ་བྱེད། ཉི་མ་གཅིག་ལས་ཀ་བྱེད་རོ། ཁ་ཞུ་བཏང་མཁན་རེད་འཕྲོད་ན་ཡོད། བདུན་ཕྲག་གཅིག་ལས་ཀ་བྱེད་ནི་ཁ་བཏང་ན་བཏང་ཁྱོད་རང་ཡོད། འོ་འདི་ལ་ལྟོས་ཡོད་རོ། དངོས་གནས་ཁ་བཏང་མཁན་དེ་ཚོ་མི་ང་ཚོ་སྤྱི་ཚོགས་ནང་ཡོད་རེད། ད་མི་དཔེ་སྡུག་ཅག་འདྲ་འདུག་ཡོད། ཐར་ཌི་ཀི་ལ་སི་འདྲ་ཡོད། ཚང་མ་སྡུག་ཅག་ཡོད་མ་རེད། མི་ནང་དཔེ་སྡུག་ཅག་འདྲ་ཡོད་རེད། རེ་ཟུང་སྡུག་ཅག་དེ་ཚོ་དབང་ཆེ་འདུག་རོ། དབང་ཆེ་འདུག་རོ། ཨ་ནི་མི་གི་ཀླད་པ་འགུལ་སྐྱོད་བཏང་གི་འདུག་ཀླད་པ་དཀྲུག་དཀྲུག་བཏང་། ཨ་ནི་ཕར་ཕྱོགས་དེ་མེད་པ་དེ་ཡིན་པ་འདྲ་བཟོས། ཨ་ནི་བྱེད་མཁན་དེ་ལ་བྱེད་མ་བཅུག་ཚང་མ་མ་དེ། འོ་དེ་གི་བོད་པ་སྤྱི་ཚོགས་ཡར་སླེབས་མ་རེད་ད། འོ་དེ་བསམ་བློ་བཏང་བ་རེད་ད། ཚང་མ་བྱེད་ཐུབ་ཀྱི་རེད། བྱེད་ཐུབ་ལ་འབི་གས་རྒྱག་དགོས་རེད་མ་གཞི་བྱེད་ཐུབ་ཀྱི་མ་རེད་ལ་བྱེད་མཁན་གཅིག་ལ་ཁྱོད་འདི་རེད་རྐུ་མ་རེད་འདི་འདི་རེད་ལབ་བསྡད་ན་ཡོང་གི་མ་རེད་ད། བས་ལས་རྒྱུ་འབྲས་ལས་ཞིག་ད་འོ་དེ་འཁོར་གྱི་རེད་ད་ལོ། འོ་དེ་མཁྱེན་པ་ཞིག་ཚང་མ་ཡ། ཨ་ནི་གཅིག་འདི་ལ་འོ་དེ་ཅོ་ཅོ་ཁྱོད་རང་ག་ལ་ཡོད་རེད། ད་ལྟ་སྨན་བཅོས་བྱེད་དུ་ཡོད། སྨན་བཅོས་བྱེད་དུས་གཅིག་ག་རེ་ཟེར་ཁྱི་གཅིག་ང་འདྲ་གོ་མྱོང་ར། ཀེན་སར་གྱི་གཅིག་ག་རེ་ཟེར་སྨན་འདྲ་འདྲ་བེད་སྤྱོད་བྱེད་དགོས་ལབ་ནས། མ་རེད། འདི་ཏོ་ཊུ་མར་ཆ་ཤས་ཅིག་འདུག་ཨ། ཊུ་མར་འདྲ་བོ་ཅིག་ཡིན་ན་ར། ད་ང་ཚོ་གི་བེད་ཁོ་རང་བྱེད་མ་ཐུབ་ན་ར་ཌོག་ཊར་རྩར་ཁྲིད་འགྲོ་དགོས་རེད། ད་ཨེ་མར་ཇེན་སི་ང་ཚོ་གི་བྱེད་ཀྱི་ཡོད་རེད། ཁོ་ལ་ག་རེ་ལབ་ན་ཁོང་ཚོ་གི་ཨའི་ཝི་བཏང་གི་ཡོད་རེད། ང་ཚོ་ཨའི་ཝི་བཏང་དུས་ར། ཁོས་གི་ཁྲག་དེ་ད་ཨེས་པི་སའིཌ་དེ་ལ་མི་འདུག་ཨེས་པི་སའིཌ་ལབ་ན་ང་ཚོ་ཌེ་མོ་ཅིག་སྟོན་ཡོད་རེད། རེད། ཨེས་པི་སའིཌ་ལབ་ན་ང་ཚོ་མི་ལ་གུ་ལུ་ཀོས་བཏང་གི་འདུག་ཨ། འོ་དེ་ཨེས་པི་སའིཌ་ལབ་ཀྱི་རེད། འོ་དེ་ག་རེ་ལབ་ན། ཁོས་གི་ཁྲག་དེ་ར་ཨེས་པི་སའིཌ་གི་པའིབ་དེ་ནང་ལོགས་ལ་ཚང་མ་ཁེངས་ཀྱི་རེད་བ། ནང་ལོགས་ལ་ཨེར་རྐང་གཅིག་ཡང་བསྡད་མ་བཅུག་པ་བྱས་རེད་བ། ད་ལྟ་ང་ཚོ་གི་ད་ལྟ་ ML་དེ་གཅིག་ལ་རེད་བ། ཁོས་གི་ད་ལྟ་ཀེན་སར་ཁ་ཅིག་ཁབ་དེ་ལ་ML་1་ལ་རེད་བ། ཌི་སི་ཊིལ་ཝ་ཊར་ML་17་18་བླུག་དགོས་རེད། 15་ནས་17་18་བླུག་དགོས་རེད་བ། དེ་གཉིས་མིག་སི་བཏང་། དེ་ཁོ་IV་བཏང་དགོས་རེད། IV་བཏང་དེ་རེད་བ། ཀོན་ཊི་ནིའུ་ང་ཚོ་ད་ཨེག་ཛམ་པལ་ལེན་ད་IV་འདྲ་བོ་བཏང་ན་རེད་བ། ད་དེ་ལ་ཌིས་པི་ལེ་འདྲ་བོ་ཞིག་མི་འདུག IV་འདུག་བཞིན་བཏང་དེ་རེད་བ། ད་ཁབ་དེ་འདུག་བཞིན་ང་ཚོ་གི་ཁོས་གི་དེ་ནང་ལོགས་ལ་ཨེར་མེད་པ་ཅིག་ཁོ་ཁྲག་སླེབས་བསྡད་ཡོད་རེད་བ། འདུག་བཞིན་མར་བཏང་དགོས་རེད། དེ་སི་ཊོབ་རྩ་ནས་བྱེད་ཡོད་མ་རེད། འདུག་བཞིན་མར་ཀོན་ཊི་ནིའུ་འགྲོ་བསྡད་དགོས་རེད་ད། ལག་པ་འགག་བཅུག་ཡ་ཡོད་མ་རེད། འགག་སོང་ན་ནང་ལོགས་ཨེར་སླེབས་འགྲོ་གི་རེད། དེའི་ནང་ལོགས་ལ། ཨ་ལས། ཨེར་སླེབས་སོང་ན་དེ་དེ་ཞེད་སྣང་ཚ་བོ་ཆགས་འགྲོ། ཁོ་ཚོ་ལ་ག་ལ་ན་སའིཌ་ཨི་ཕེག་ད། དེ་ཁོས་གི་ནང་ལོགས་སྨན་ཅིག་འདུག་ང་ཚོ་ལག་པ་ལ་འགོས་སོང་ན་ར་ང་ཚོ་ལག་པ་དཔེ་འཕྲོ་བརླག་འགྲོ་གི་རེད། ཨ་ལས། འོ་དེ་ཡིན། འོ་དེ་དཔེ་ཞེད་སྣང་ཚ་ཤོས་རེད། ང་ཚོ་གི་ད་སྨན་བཅོས་བྱེད་དེ་འོ་དེ་འདི་རེད། སྙིང་རྗེ། ད་སོ་སོ་གི་སྲོག་དེ་ད་ཡ་ཉེན་ཁ་ལ་འདི་བྱེད་བྱེད་སེམས་ཅན་གྱི་སྲོག་སྐྱབས་པ་དེ་དཔེ། འོ་དེ་ད་རེད། འདིར་ད་དངོས་གནས་དགེ་བའི་ལས་རེད་ད། འོ་འདི་འགྲོ་རེད་ཨ་ནི་ད། ཡ། འོ་དེ་གཙོ་བོ་དེ་དེ་རྣམ་པ་ཚོ་ལ་ཞུ་དགོས་རྒྱུ་མཚན་དེ་དེ་བི་ཌིའོ་དེ་གང་མང་ཐུབ་ཐུབ་ཤེར་བྱེད་རོགས་བྱེད་རོགས། དངོས་གནས་ཁོ་རང་། ཧོ་ཁ་བཏང་མཁན་དེ་ཚོ་ལ་དངོས་གནས་ཁོ་རང་ཁ་བཏང་མཁན་ཞིག་ཡོད་རེད་བ། ད་ཨེག་ཛམ་པལ་ཕོན་ནང་ལ་ཁ་བཏང་བ་ཡིན་ན་སོ་སོ་གྲོགས་པོ་ཡིན་ནའི་རེད་བ། སྐད་ཆ་དྲང་པོ་དྲང་བཞག་ཁོ་རང་གི་ཁོག་པ་བྲུས་དང་ཤོས་མ་རེད་བས། ཁོས་གི་སྐད་ཆ་དྲང་པོ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཁོས་དང་པོ་ཏོ་ཁ་བཏང་མཁན་དེ་གི་ཁོ་རང་ཡག་ག་ཅིག་ཡིན་ན་ཁ་བཏང་མ་རེད་བ། བསམ་བློ་བཏང་ད། ཁོ་རང་ཁ་བཏང་མཁན་དེ་མི་སྡུག་དྲགས་ན་ཁོ་རང་ཁ་བཏང་གི་ཡོད་རེད་བ། རེད་མ་རེད། རེད། འོ་དེ་འདྲ་ཅིག་རེད། ད་ཕྱི་ད་ནས་ད་ང་ཚོ་ཡིན་ནའི་ད་བོད་མི་མང་ཞེ་དྲག་ཏུ་ཡོད་མ་རེད། ཡུལ་ཤུལ་དེ་ནི་དངོས་གནས་ཁོ་རང་ཁ་བཏང་མཁན་དང་མི་སྡུག་པ་དེ་ཚོ་ལ་སྨོན་ལམ་རྒྱབ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། རེད་ད་དཀོན་མཆོག་སྨོན་ལམ་རྒྱབ་དགོས། ཁོང་ཚོ་མི་ཡག་པོ་ཅིག་ཆགས་པ་ཤོག་ལབ་ན་དངོས་གནས་ཁོ་རང་། རེད། རྒྱ་གར་ལབ་ཀྱི་ཡོད་རེད། दवा से ज़्यादा दुआ की ज़रूरत है ལབ་ཀྱི་ཡོད་རེད་བ། རེད། འོ་དེ་ནང་བཞིན་ཁོང་ཚོ་ལ་སྨོན་ལམ་རྒྱབ་དགོས་དེ་གལ་ཆེན་པོ་རེད། ཁོང་ཚོ་སྡུག་པ་རེད་ལབ་ན་ང་ཚོ་སྡུག་པ་ཅིག་བཟོས་བྱས་ན་ཡག་པོ་ཡོད་མ་རེད། ཕྱི་ད་ནས་ད་དངོས་གནས་ཁོ་རང་ད་ཁོ་རང་ཚོ་མི་སྡུག་ཅག་ཅིག་ཡིན་ན་ཁོ་ལ་ཡག་ག་ཅིག་བཟོ་ཡས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཐབས་ཤེས་ཅིག་བཏང་དགོས་ཡས་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོ་གི་ད་ག་ལ་ན་ད་ང་འདྲ་བོ་ཅིག་ཡིན་ན་དུས་ཚོད་དེ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་དེ་དེ་རྣམ་པ་ཚོ་ལ་ཞུ་དགོས་དེ་ད་ང་ཚོ་གི་ད་དཀའ་ངལ་འདི་ང་རང་གི་དཀའ་ངལ་མ་རེད། སེམས་ཅན་དུད་འགྲོ་གི་དཀའ་ངལ་རེད། ཧོ་དེ་གི་ཊེན་ཤན་དེ་ངས་ལེན་བསྡད་བསྡད་ཡོད་རེད། ཧོ་དེ་འདི་དེ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་ད་མང་ཉུང་ཅིག་མེད་པ་བྱས་རོགས། རྒྱབ་སྐྱོར་གནང་རོགས་ཅེས་ཞུ་ཡས་ཡིན། དེ་ལ་དགོངས་པ་རྩ་བ་ཉིད་ནས་མ་ཚོམ་པ་བྱས། དེ་རྣམ་པ་ཚོ་ཚང་མ་ལ་ལགས་སེ་ཐུགས་རྗེ་གནང་། དེ་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ལགས་སེ་ཐུགས་རྗེ་གནང་། ཚེ་རིང་ཚང་མ་ལ། ཅོ་ཅོ་ཆེ་ནལ་དེ་ངས་དེ་ཤོག་DK Tibetan Animal ལབ་ནས་ཡོད། Animal Care། ཨ་ནི་ཁྱེད་རང་ཚོ་Animal Care ལབ་ནས་ཡོད། ཨ་ནི་ཁྱེད་རང་ཚོ་དེ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཅོ་ཅོ་ལ་བརྙན་ཐུང་བརྒྱུད་ནས་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་ཡ་ཞལ་འདེབས་ད། ཨ་ནི་ཅོ་ཅོ་ཁྱེད་རང་ང་འདི་ད་གི་མཇུག་བསྡུ་ས་གི་རུ་ཆགས་སོང་བ། ཅོ་ཅོ་ཁྱེད་རང་ག་ལབ་རེད་ཅིག་ཡང་ག་ལབ་རེད་ད། ཁྱི་དེ་ཚོ་ཆེད་དུ་ལབ་རེད་ད། ཅོ་ཅོ་ཁྱེད་རང་གི་འཚོ་བའི་ཆེད་དུ་ད་ཅིག་བྱེད་ཀྱི་ཡོད། ཅིག་ ང་རང་གི་འཚོ་བ་གི་ཆེད་དུ་ང་རང་གི་འཚོ་བ་གི་ཆེད་དུ་ཙང་ཞིག་མེད། ག་ལ་ན་ང་རང་འཚོ་བ་ལ་རེ་བ་ངས་བསམ་བློ་རྩ་ནས་བཏང་མེད་རོ། མི་དེ་ཚོ་ང་ལ་རྔན་པ་ཟ་ཡི་སྤྲད་ཀྱི་རེད། ཚང་མ་ཁྱེར་འགྲོ་གི་རེད། མ་གཞི་ང་རང་ལ་ཅིག་གི་དགོས་ཡས་དང་ཅིག་ཡོད་རེད། འོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་ལ་དགོས་ཡས་ཅིག་ཡོད་ན་ར་འོ་དེ་སོ་སོ་ཉོ་གི་ཡོད་ར། ཆོས་མི་ཆོས་དགོས་ཡས་དེ་འདྲ་རྩ་ནས་ཉོ་གི་མེད། སོ་སོ་དགོས་ཡས་དེ་ག་ལ་ན་དུག་ལོག་རེད། ཁ་ལག་རེད། འོ་དེ་ཚོ་ནི་ང་ཚོ་ག་རེ་བཏང་ནས་ད་ལྟ་ཀ་མ་ཡི་བྱས་ནས་སོ་སོ་ཟ་གི་ཡོད་རེད། དེ་ནི་འགྲོ་སོང་དེ་ཁྱི་ལ་བཏང་གི་ཡོད་རེད། སྔོན་མ་ཟླ་བ་གཉིས་ ག་རེ་བཏང་དགོས་རེད། འོ་ད་ལྟ་དུས་ཚོད་དེ་ལ་ག་རི་བཏང་གི་ཡོད་རེད། ག་རི་བཏང་ནས་རེད་བ། ཁོང་ཚོ་ལ་སྨན་བཅོས་བྱས། དགོང་དག་སྨན་བཅོས་བྱས། ཉིན་གུང་ག་རི་བཏང་། དགོང་དག་སྨན་བཅོས་བྱས། དེ་འདྲ་བྱས་བསྡད་ཀྱི་ཡོད་རེད་བ། ག་རི་མིན་སི་ཀ་ཊེག་སི་འགྲོ་གི་རེད། ཊེག་སི་འགྲོ་གི་ཡོད་རེད། ཨ་ལེ་ལེ། འོ་དེ་འདྲ་དེ་ནི་ང་ཚོ་འོ་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་ཟླ་བ་དེ་ཡིན་ན་བེང་ལ་པེ་ཤ་སྤྲད་དགོས་ར། ཟླ་བ་ཟླ་བ་ལ། འོ་དེ་ཟླ་བ་གཉིས་ཐམ་པ་པེ་ཤ་ཚང་མ་སྤྲད་ཐུབ་ཡོད་མ་རེད། ག་ལ་ན་ཁྱི་ལ་བེད་སྤྱོད་བཏང་བསྡད་རེད་བ། རེད། འོ་ཁྱི་ལ་ང་ཚོ་གེ་སི་འདུག་བ། སི་ལིན་ཌར་ཉི་མ་གསུམ་ནང་ལོགས་གེ་སི་སི་ལིན་ཌར་གཅིག་འགྲོ་གི་རེད། གེ་སི་སི་ལིན་ཌར་གཅིག་ཉོས་སོང་ན་སྒོར་མོ་1100་རེད། བི་ལེག་ལ། གྲྭ་ཚང་དུ་བ་ནས་ཉོས་སོང་ན་ད་ང་ཚོ་དེ་ཕ་གི་ལ་ང་ཚོ་ལས་ཁུངས་ཡོད་རེད། གེ་སི་ཁ་ཅིག་འོ་དེ་ལ་ད་སྒོར་མོ་ཁ་སང་ངས་གེ་སི་གསུམ་ལ་སྒོར་མོ་འདི་འགྲོ་ཤག་2900་ཙམ་ཞིག་འགྲོ་ཤག་ད་བི་ལེག་ནས་ཉོས་སོང་ན་1100་རེད། དེ་ཉི་མ་གསུམ་ནང་ལ་རྫོགས་དགོས་རེད། གློག་རིན་ཡོད་རེད། ཆུ་རིན་དུ་སྤྲད་དགོས་མ་རེད། གློག་རིན་སྤྲད་དགོས་རེད། དེ་ནང་བཞིན་དེ་ནི་སྨན་ཉོ་དགོས་རེད། དེ་ནི་སབ་ཇི་ཉོ་དགོས་རེད། སྣུམ་ཉོ་དགོས་རེད། དེ་ཚོ་ཚང་མ། འོ་དེ་འདྲ་བྱས་ཁྱི་ལ་འགྲོ་སོང་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་འགྲོ་སོང་འགྲོ་བསྡད་ཀྱི་ཡོད་རེད། ད་དེའི་པེ་ཤ་དེ་ང་ཚོ་ལག་པ་ལ་བསྡད་ཀྱི་ཁོ་རང་མ་རེད། ངའི་ལག་པ་ལ་500000་ཡོད། ད་50000་དེ་ཡ་རེད་བ། ཟླ་བ་གཅིག་བསྡད་སོང་ན་ང་ལ་ད་ཟླ་བ་གཅིག་མ་གོ་ཉི་མ་10་ཡང་བསྡད་ཀྱི་མ་རེད། བསྡད་ཀྱི་མ་རེད། བསྡད་ཀྱི་མ་རེད། འོ་འདི་གི་ཁྱེད་རང་ཚོ་སྐུ་མཁྱེན་བསམ་ཤེས་དགོངས་བྱས། རོགས་པ་གང་མང་མང་གནང་རོགས་གྱིས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ར། ཅོ་ཅོ་ཁྱེད་རང་ལ་བྱ་བ་ལམ་འགྲོ་ཡག་པོ་ཡོད་རེ་བ་དང་སྨོན་ལམ་ཡོད་ར། ལགས་སོ་ཐུགས་རྗེ་གནང་། ལགས་སེ། ཡ་ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་གྱིས་ལགས་ཅོ་ཅོ་ལ། ལགས་སོ་ཐུགས་རྗེ་གནང་ཚང་མ་ལ། དེ་ཚེ་རིང་།